ལྟའི་སྐབས་འདིར་རང་གཞུང་བཀའ་ཤག་གི་ངོས་ནས་བོད་ཕྲུག་གི་བོད་ཀྱི་ཆོས་བརྒྱུད་ཆེན་པོ་དྲུག་གི་དབུས་པའི་ཆོས་བརྒྱུད་རིས་སུ་མ་ཆད་པ་གི་རང་རང་སོ་སོའི་ལྟ་གྲུབ་ཐུན་མོང་མ་ཡིན་པ་གི་དང་འབྲེལ་བའི་ནང་ཆོས་ངོ་སྤྲོད་ཀྱི་གོ་སྒྲིག་ཅིག་འགྲོ་བཞིན་པ་དེ་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་གི་ཡོད། ད་རྒྱུ་མཚན་ང་རང་ཚོ་དེང་སང་གི་གནས་སྐབས་འདིར་བོད་གངས་ཅན་གྱི་ཆོས་སྲིད་དང་རིག་གཞུང་དང་བཅས་པ་ལ་སྐུ་ངལ་ཧ་ཅང་ཉག་ཕྲ་བའི་སྐབས་ཅིག་སླེབས་བསྡད་ཡོད་རེད། འོ་དེའི་རྒྱུ་མཚན་གྱིས་ང་རང་ཚོའི་ཆོས་ལུགས་ཆོས་བརྒྱུད་དང་བཅས་པ་མཐུན་སྒྲིལ་རྡོག་རྩ་གཅིག་གྱུར་གྱི་ང་ཚོ་ཅིག་རང་རིགས་ཀྱི་ཨ་ནི་ཅིག་རིག་གཞུང་སྲུང་སྐྱོབ་དང་དར་སྤེལ་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། དེའི་རྒྱུ་མཚན་གྱིས་ད་ལྟ་རང་རང་སོ་སོ་གི་ཆོས་བརྒྱུད་ཀྱི་ཐུན་མོང་མ་ཡིན་པའི་ཅིག་ལྟ་གྲུབ་པོ་དེ་ཚོ་ཅིག་བོད་མི་མང་ལ་གོ་རྟོགས་སྤེལ་བ་པོ་དེ་ཧ་ཅང་གལ་ཆེན་པོ་རེད། དེ་ནས་ཆོས་བརྒྱུད་ཕན་ཚུན་གྱི་ཡང་སོ་སོ་གི་ཐུན་མོང་མ་ཡིན་པའི་ལྟ་གྲུབ་ཀྱི་རྣམ་གཞག་དེ་གོ་རྟོགས་དང་གསལ་བོ་ཆགས་ན་མཐུན་སྒྲིལ་གྱི་གཞི་རྩ་དང་མ་རྩ་ཡང་ཆགས་ཀྱི་རེད་དྲན་གྱི་འདུག་འོ་དེ་ཆ་ནས་དེ་ལྟ་བུའི་ཨ་ནི་ཅིག་བྱ་གཞག་དེ་ཧ་ཅང་གི་གལ་ཆེན་པོ་དང་ཁ་ཚ་དགོས་གཏུག་གི་བྱ་བ་ཆེན་པོ་ཞིག་ཆགས་བསྡད་ཤག་འོ་དེའི་རྒྱུ་མཚན་གྱིས་ནི་དེ་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་གི་ཡོད། ནི་ད་དེ་ལྟ་བུའི་ལས་འགུལ་སྤེལ་མཁན་གྱི་ནི་གོ་སྒྲིག་བྱེད་མཁན་གྱི་ད་ག་ནང་བཞིན་གྱི་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ནི་ཐུགས་རྗེ་ཆེ་ཞུ་གི་ཡོད། རྗེས་སུ་ཡི་རང་ཡོད། ནི་ད་ག་ནང་བཞིན་ད་རྒྱལ་བ་ཇོ་ནང་གི་རྒྱལ་ཚབ་ཀྱི་མིང་འཛིན་ལགས་ཀྱིས་ཇོ་ནང་གི་ཚབ་བྱས་ནས་ནི་ཐུགས་རྗེ་ཆེ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2147། རབ་གནས་ལྕགས་བྱིའི་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་25དང་། ཕྱི་ལོ་2020ལོའི་ཟླ་བ་10པའི་ཚེས་པ་12་རེས་གཟའ་ཟླ་བ་འཆར་ཅན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་དེ་འགོ་འཛུགས་ཞུ་ཡི་ཡིན། སྨིན་གླིང་མཁན་པོ་འགྱུར་མེད་ཨོ་རྒྱན་བསྟན་འཛིན་མཆོག་གིས་དེ་སྔོན་རེས་གཟའ་ཟླ་བའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་། སྔ་འགྱུར་རྙིང་མའི་ཆོས་བརྒྱུད་དེ་རྒྱ་གར་ནང་དར་ཚུལ་རབ་དང་རིམ་པས་གསུངས་ཡོད་པས། དེ་རིང་གི་ལས་རིམ་འདིའི་ནང་སྔ་འགྱུར་རྙིང་མའི་ཆོས་བརྒྱུད་དེ་བོད་ནང་དར་ཚུལ་སྐོར་སྙན་སྒྲོན་ཞུ་རྒྱུ་ཡིན། འོ་ལགས་སོ། ད་ད་རིང་དཔལ་གསང་ཆེན་སྔ་འགྱུར་རྙིང་མ་པའི་ཐུན་མོང་མ་ཡིན་པའི་ནང་རྒྱུད་ཡོ་ག་སྡེ་གསུམ་ཟེར་ན་མི་འདུག་མ་ཧཱ་དང་ཨ་ནུ་ཨ་ཏི་ཟེར། ད་གསང་སྔགས་བླ་མེད་ཀྱི་རྒྱུད་སྡེ་གསུམ་པོ་དེ། དེ་ཁ་སང་ད་རྒྱ་གར་འཕགས་པའི་ཡུལ་ལ་དར་ཚུལ་དེ་ཞུས་གྲུབ་པ་རེད། དེ་ད་རིང་ད་བོད་གངས་ཅན་ལྗོངས་ལ་དེ་ནས་རྙིང་མ་པའི་ནང་རྒྱུད་ཡོ་ག་སྡེ་གསུམ་དེ་ག་འདྲས་སེ་མར་དར་གྱི་ཡོད་མེད་སྐོར་ལ་དེ་ནས་ཞུ་ཡ་ཡིན། དེ་འདྲ་ཡིན་དུས་ད་སྤྱིར་བཏང་རྙིང་མ་པ་གི་ད་ལྟ་འདི་མ་ཧཱ་དང་ཨ་ནུ་ཨ་ཏི་ཟེར་ནང་གསེས་ཕར་ཁ་ཁ་མ་ཕྱེ་བ་བྱས་ནས་སྤྱིར་བཏང་ནང་རྒྱུད་ཡོ་ག་སྡེ་གསུམ་སྤྱིར་བཏང་ནས་ཕར་བཤད་བཞག་པ་ཡིན་ན་ཀརྨ་ལ་བོད་སོག་བདུན་ཟེར་ནས་མར་བཤད་འགྲོ་གི་ཡོད་རེད། དེ་འདྲ་བྱེད་དུས་བོད་སོག་དང་པོ་དེ་གུ་རུ་རིན་པོ་ཆེ་གིས་བསམ་ཡས་མཆིམས་ཕུ་ལ་རྒྱལ་པོ་སྙིང་གི་བུ་དགུ་ལ་སྩལ་ཡོང་རྒྱུ་གི་བཀའ་སྲོལ་དེ་རེད། བོད་སོག་གཉིས་པ་དེ་སློབ་དཔོན་ཧོང་ཆེན་ཀ་ར་ལ་སོགས་པ་ལ་ཞུས་ནས་ཚུར་བསྣམས་ཕེབས་རྒྱུ་དེ་ལ་དེ་ནི་བོད་སོག་གཉིས་པ་ཟེར་ཞུ་འགྲོ་གི་རེད། དེ་ནང་བཞིན་བྱས་ནས་བོད་སོག་གསུམ་པ་དེ་ད་ལྟ་འདི་སློབ་དཔོན་ཤཱནྟི་སྒར་པ་བསམ་ཡས་ལ་རབ་གནས་ཕེབས་ཡོང་དུས་སྐུ་ཐོག་ནང་ལ་སྐབས་དེ་དུས་གསུངས་ཡོང་རྒྱུ་གི་ཆོས་དེ་ཚོ་ལ་བཀའ་སྲོལ་གསུམ་པ་ཟེར། ད་བོད་སོག་གསུམ་པ་ཟེར་ན་འགྲིག་རེད། བོད་སོག་བཞི་པ་དེ་རྒྱ་གར་གྱི་སློབ་དཔོན་སངས་རྒྱས་གསང་བ་གངས་རི་ཏི་སེ་ལ་ཕེབས་ཡོང་དུས་སྐུ་ཐོག་ནང་ལ། དེ་ཁྲི་སྲོང་ལྡེ་བཙན་གྱིས་གདན་འདྲེན་ཞུ་མཁན་སྟོང་རེད་དེ། ཁོང་མར་བོད་དབུས་ལ་ཕེབས་པ་ཡིན་ན། ཚེ་ལ་བར་ཆད་འདུག་གསུངས་བྱས་ནས་ཁོང་རང་མར་ཕེབས་མ་ཐུབ་རེད། ཕེབས་མ་ཐུབ་རེད་དེ་ཁྲི་སྲོང་ལྡེ་བཙན་སྐུ་དེ་དུས་དབོན་མཉྫུ་ཤྲཱི་ལ་སོགས་པ་དེ་ནི་སློབ་མ་ཁ་ཤས་ཀྱིས་ཆོས་ཞུ་ག་བཏང་བྱས་ནས། སྐུ་དེ་དུས་སངས་རྒྱས་གསང་བ་གངས་རི་ཏི་སེ་ལ་དབོན་མཉྫུ་ཤྲཱི་ལ་སོགས་པ་ལ་བསྟན་ཡོང་རྒྱུ་གི་ཆོས་དེ་ཚོ་ལ་དེ་ནས་ཀརྨ་གི་བོད་སོག་བཞི་པ་བརྩི་འགྲོ་གི་ཡོད་རེད། སྐུ་དེ་དུས་ད་ལྟ་འདི་རྒྱ་གར་གྱི་སློབ་དཔོན་སངས་རྒྱས་གསང་བ་གིས་ཁྲི་སྲོང་ལྡེ་བཙན་ལ་ཆོས་ཀྱི་ལེགས་བཤད་ཀྱི་ཚུལ་དུ་བྱས་ནས། བྱ་རྒྱུད་དང་སྤྱོད་རྒྱུད་ཀྱི་རྒྱ་དཔེ་དེ་ནང་བཞིན་བྱས་ནས་སྒྱུ་འཕྲུལ་གྱི་སྐོར་ལ་ཨིནྡྲ་བོ་དྷི་གི་རྣམ་བཀོད་ཟེར་ཡ་འདྲ་པོ་དང་། སངས་རྒྱས་གསང་བ་གི་ལམ་རིམ་ཆེ་ཆུང་གཉིས། ཞི་བ་གྲགས་ཆེན་དང་གྲགས་ཆུང་ཟེར་ཡ་འདྲ་དེ་ཚོ་ཚང་མ་སྐབས་དེ་དུས་བཀོད་ཡོང་པ་རེད། དེ་ནས་བོད་སོག་ལྔ་པ་དེ་བཻ་རོ་ཙ་ན་རྒྱ་གར་ལ་དེ་ནས་དཀའ་བ་ཁྱད་དུ་བསད་ནས་རྒྱ་གར་ལ་དེ་ནས་མཁས་པ་ཤྲཱི་སིང་ཧ་ལ་སོགས་པའི་རྒྱ་གར་གྱི་མཁས་པ་25བསྟེན་བྱས་ནས། དེ་ཚོ་སྐུ་མདུན་ནས་ཆོས་ཞུས་ནས་བོད་ལ་ཕར་བསྣམས་ཕེབས་ཡ་དེ་ཚོ་ཨ་ནི་བོད་སོག་ལྔ་པ་བརྩི་འགྲོ་གི་ཡོད་རེད། ཡིན་ན་བཻ་རོ་གི་བསྣམས་ཕེབས་རྒྱུ་དེ་ཚོ་མང་ཆེ་ས་དེ་རྫོགས་པ་ཆེན་པོ་སེམས་སྡེ་དང་ཀློང་སྡེ་སྐོར་དེ་ཚོ་རེད། དེ་ག་ནང་བཞིན་དུ་བྱས་ནས་བོད་སོག་དྲུག་པ་དེ་ པཎ་ཆེན་བི་མ་མི་ཏྲ་གིས་ཀ་བ་དཔལ་བརྩེགས་དང་སྐྱོ་རུ་ཀླུའི་རྒྱལ་མཚན་དེ་རྨ་རིན་ཆེན་འབྱུང་ཁོང་རྣམ་པ་ལ་གསུངས་ཡོད་རྒྱུ་བཀའ་སྲོལ་དེ་ལ་བོད་སྲོལ་དྲུག་པ་ཟེར། བོད་སྲོལ་བདུན་པ་དེ་པཎ་ཆེན་བི་མ་མི་ཏྲ་རྒྱ་ནག་ལ་མ་ཕེབས་གཞུག་ལ་ལྷ་སྲས་མུ་ནེ་བཙན་པོ་གིས་དབུ་བླ་ལ་གདན་འདྲེན་ཞུ་བའི་སྐབས་དེ་ནང་ལ་གཉགས་ཛྙཱ་ན་ཀུ་མཱ་ར་ལ་གསུངས་ཡོད་རྒྱུ་བཀའ་སྲོལ་དེ། དེ་ནས་སྔ་འགྱུར་སྤྱིར་བཏང་ནས་ནང་འགྱུར་ཡོ་ག་དེ་སོགས་ཁ་ཁ་མ་ཕྱེ་བ་བྱས་ནས་སྤྱིར་བཏང་ནས་དེ་བཀའ་མ་ལ་བོད་སྲོལ་བདུན་ཟེར་ནས་རོང་ཟོམ་པཎྜི་ཏ་གིས་དེ་འདྲ་བཞེད་འགྲོ་ཡོད། ད་ནང་གསེས་བྱེ་བྲག་ཏུ་ག་རེ་ཟེར་གྱི་ཡོད་ན་རེ་རེ་བཞིན་དུ་རྒྱུད་མ་ཧཱ་ཡོ་ག་ག་འདྲས་དར་རེད། ཨ་ནུ་ཡོ་ག་བོད་ལ་ག་འདྲས་སེ་བསྒྱུར་རེད། ཨ་ཏི་ཡོ་ག་ག་འདྲས་སེ་བསྒྱུར་རེད་ཟེར་ནས་ནང་གསེས་ཕར་སྡེ་ཚན་ཕྱེ་འགྲོ་བ་ཡིན་ན། དེ་ནས་རྒྱུད་མ་ཧཱ་ཡོ་ག་ལ་ངས་ད་གིན་ཞུས་པ་ན་རྒྱ་གར་དར་སྟངས་དང་བོད་ལ་དར་སྟངས་དང་གཅིག་པ་འདྲ་ཅིག་རེད། མ་ཧཱ་ཡོ་ག་ལ་རྒྱུད་སྡེ་དང་སྒྲུབ་སྡེ་གཉིས་ཡོད་དེ་རེད། རྒྱུད་སྡེ་དང་སྒྲུབ་སྡེ་གཉིས་ཡོད་དུས་དང་པོ་རྒྱུད་སྡེ་དར་ཚུལ་གྱི་དབང་དུ་བྱས་ཡོད་པ་ཡིན་ན། པཎ་ཆེན་བི་མ་མི་ཏྲ་གིས་པཎྜི་ཏ་གནང་། དེ་ནས་ལོ་ཙཱ་བ་ད་ནི་འདི་གཉགས་ཛྙཱ་ན་ཀུ་མཱ་ར་དང་རྨ་དགེ་བའི་བློ་གྲོས་གཉིས་ཀྱིས་ལོ་ཙཱ་གནང་ནས་ད་སྐབས་དེ་དུས་པཎ་ཆེན་བི་མ་གིས་ད་རྒྱུད་སྡེ་ནང་ལོགས་གཉིས་དཔེར་ན་ག་རེ་ཟེར་གྱི་རེད་གོ། ཏནྟྲ་མཁན་པོ་སྡེ་18་ཀུན་གྱི་བསྡུས་དོན་དུ་གྱུར་པ་རྩ་རྒྱུད་གསང་བ་སྙིང་པོ་ལྟ་བུ་ལ་མཚོན་ན། དེ་ནས་པཎ་ཆེན་བི་མ་སྐུ་མདུན་གཉིས་རྨ་གཉགས་གཉིས་ཀྱིས་ལན་གཅིག་གསན་བྱས་ནས་རྒྱུད་གསང་སྙིང་ཚར་གཅིག་བཞུགས་ཡོད་རེད། དེ་ནས་རྨ་དགེ་བའི་བློ་གྲོས་ཀྱིས་གཙུག་རུ་རིན་ཆེན་གཞོན་ནུ་དང་བྱེ་རུ་ཆོས་སྐྱོང་དབང་པོ་གཉིས་ལ་གསུངས་ནས། མཁས་པ་གཙུག་རྒྱན་རྣམ་གཉིས་ཀྱིས་ཞང་རྒྱལ་བའི་ཡོན་ཏན་ལ་གསུངས། ཞང་རྒྱལ་བའི་ཡོན་ཏན་གྱིས་དར་རྒྱས་དཔལ་གྱི་གྲགས་པ་ལ་གསུངས་ཡོད་རེད། དར་རྒྱས་དཔལ་གྱི་གྲགས་པ་གིས་དེ་ནས་དབུས་གཙང་དང་ཁམས་ཁུལ་དེ་ཚོ་ལ་རྒྱུད་ཀྱི་བཤད་རྒྱུན་དེ་ཧ་ཅང་ཤུགས་ཆེན་པོ་སྤེལ་གནང་འདུག། ཞང་རྒྱལ་བའི་ཡོན་ཏན་གྱིས་གནུབས་ཆེན་སངས་རྒྱས་ཡེ་ཤེས་ལ་མར་བརྒྱུད་བྱུང་དུས་ད་པཎ་ཆེན་བི་མ་ནས་རྒྱུད་སྡེ་དེ་ཚོ་མར་བཤད་རྒྱུན་དེ་ཚོ་ད་ག་རེ་ཟེར་གྱི་ན་པཎ་ཆེན་བི་མ་ནས་བརྒྱུད་ཚུལ་དེ་གནུབས་ཆེན་སངས་རྒྱས་ཡེ་ཤེས་ལ་དེ་འདྲ་ཟེར་ནས་མར་ཐུག་འགྲོ་ཡོད་རེད། དེ་ནང་བཞིན་ཡང་རྒྱུད་མ་ཧཱ་ཡོ་གའི་རྒྱུད་སྡེ་གི་བཤད་རྒྱུན་གཅིག་དེ་དཔེར་ན་གུ་རུ་རིན་པོ་ཆེ་གིས་གཉགས་ཛྙཱ་ན་ཀུ་མཱ་ར་ལ་གསུངས་རེད། གསུངས་དུས་དེ་དུས་ཡང་གསང་སྙིང་ཚར་གཅིག་བཞུར་བྱས་ནས། སྐབས་དེ་དུས་གུ་རུ་རིན་པོ་ཆེ་གིས་མན་ངག་ལྟ་ཡི་ཕྲེང་བ་ཡང་སྐབས་དེ་དུས་མཛད་རེད། དེ་ཙམ་དུ་ཚད་ཀྱི་ཡོད་མ་རེད། གཉགས་ཛྙཱ་ན་ཀུ་མཱ་ར་ལ་པཎ་ཆེན་བི་མ་གི་བཀའ་སྲོལ་དེ་བཤད་རྒྱུན་དེ་ཡོད་རེད། གུ་རུ་རིན་པོ་ཆེ་གི་བཤད་རྒྱུན་ཡོད་རེད། དེ་ནས་ནམ་མཁའི་སྙིང་པོ་གིས་ཧཱུྃ་ཀ་ར་སྐུ་མདུན་ནས་གསན་བཞག་འཇོག་གི་བརྒྱུད་པ། དེ་ནང་བཞིན་དུ་བྱས་ནས་ག་རེ་ཟེར་གྱི་རེད་གོ། བཻ་རོ་ཙ་ན་གིས་ཤྲཱི་སིང་ཧ་ལ་སོགས་པ་ལ་གསན་བཞག་འཇོག་གི་བརྒྱུད་པ་ཚང་མ་གཉགས་ཛྙཱ་ན་ཀུ་མཱ་ར་ལ་འདུས་བསྡད་ཡོད་རེད། དེ་ནས་གཉགས་ཛྙཱ་ན་ཀུ་མཱ་ར་གིས་བཀའ་སྲོལ་གཅིག་ཏུ་འདུས་བསྡད་མཁན་དེ་སོག་པོ་དཔལ་གྱི་ཡེ་ཤེས་ལ་བཤད་བྱས་ནས་སོག་པོ་དཔལ་གྱི་ཡེ་ཤེས་ཀྱིས་གནུབས་ཆེན་སངས་རྒྱས་ཡེ་ཤེས་ལ་བཤད་དུས། ད་གནུབས་ཆེན་སངས་རྒྱས་ཡེ་ཤེས་ལ་རྒྱུད་མ་ཧཱ་ཡོ་གའི་བཤད་རྒྱུན་ཚང་མ་འདུས་བསྡད་ཡོད་རེད། འདུས་བསྡད་ཡོད་དུས་དེ་ལ་དེ་སྨིན་གླིང་ལོ་ཆེན་དམ་པ་ཤེས་རབ་ཀྱིས་ད་ནི་འདི་རྒྱུད་གསང་སྙིང་གི་འགྲེལ་བ་དེ་ཚོ་གསུངས་ཡོད་རེད། རྒྱུད་སྲོལ་ཀུན་འདུས་གནུབས་ཆེན་རྣམས་ལ་འདུས་ཟེར་ནས་དེ་གནུབས་ཆེན་སངས་རྒྱས་ཡེ་ཤེས་ལ་དེ་ནས་རྒྱུད་སྡེ་གི་མ་ཧཱ་ཡོ་གའི་རྒྱུད་སྡེ་གི་བཤད་སྲོལ་དེ་ཚང་མ་དེ་ལ་འདུས་བསྡད་ཡོད་རེད། དེ་ནང་བཞིན་དུ་བྱས་ནས། ད་མ་ཧཱ་ཡོ་གའི་སྒྲུབ་སྡེ་དེ་དེ་ལ་བཀའ་མ་དང་གཏེར་མ་གཉིས་ཡོད་དུས་སྐབས་སུ་སྒྲུབ་སྡེ་བཀའ་མ་དེ་གི་དེ་ནི་བོད་ལ་ག་འདྲས་སེ་བབས་པ་རེད་ཞུས་པ་ཡིན་ན། གུ་རུ་རིན་པོ་ཆེ་གིས་བསམ་ཡས་མཆིམས་ཕུ་ལ་བཀའ་བརྒྱུད་ཀྱི་ད་ནི་དེ་དཀྱིལ་འཁོར་ཞལ་ཕྱེ་ནས་རྗེ་འབངས་སྙིང་གི་བུ་དགུ་ལ་དབང་བསྐུར་འོང་དུས་སྐབས་སུ་ལ། སྐབས་དེ་དུས་རྗེ་འབངས་སྙིང་གི་བུ་དགུ་གིས་རང་རང་གི་མེ་ཏོག་ཕོག་པའི་ལྷ་དེ་ཚོ་སྒྲུབ་ཡོང་དུས་རང་རང་སོ་སོ་གི་དེ་ནས་གྲུབ་པའི་གོ་འཕང་མཐོན་པོ་བཞེས་འགྲོ་གི་ལོ་རྒྱུས་ཡོད་རེད། དཔེ་མཚོན་ཙམ་ཞུས་པ་ཡིན་ན་ཁྲི་སྲོང་ལྡེ་བཙན་གྱི་མེ་ཏོག་དེ་ཆོས་སྐྱོང་ལ་ཕོག་ནས་ད་ནི་འདི་བདུད་རྩི་ཡོན་ཏན་གྱི་སྒྲུབ་ཐབས་ལ་བརྟེན་ནས་ཆོས་སྐྱོང་འགྲུབ་ནས་ཏིང་ངེ་འཛིན་ཁྱད་པར་གྱི་རྒྱུད་ལ་སྐྱེས་བྱས་ནས་སྒོམ་བྱུང་གི་ཤེས་རབ་ཀློང་དུ་བརྡོལ་ནས་བཀའ་ཡང་དག་པའི་ཚད་མ་བརྩམས་ཡག་འདྲ་པོ་དེ་རེད། དེ་ནང་བཞིན་བྱས་ནས་ནམ་མཁའི་སྙིང་པོ་གིས་ཡང་དག་ཐུགས་ཀྱི་སྒྲུབ་པ་དེ་ལ་བརྟེན་བྱས་ནས་དེ་ནི་ཉི་མའི་ཟེར་ལ་འཁྱིལ་འགྲོ་ཡག་འདྲ་པོ། ད་དེ་ལ་སོགས་པའི་གི་རྗེ་འབངས་སྙིང་གི་བུ་དགུ་གི་རང་རང་སོ་སོ་གི་དེ་ནི་གྲུབ་པ་ཐོབ་ཚུལ་དེ་འདྲ་ཡོད་དེ་རེད། དཔེ་མཚོན་ཙམ་ཞུས་པ་ཡིན་ན་ནམ་མཁའི་སྙིང་པོ་ཉི་མའི་ཟེར་ལ་འཁྱིལ། སངས་རྒྱས་ཡེ་ཤེས་བྲག་ལ་ཕུར་པ་འདེབས། ངན་ལམ་རྒྱ་མཚོ་སྟག་གི་དབྱིངས་སུ་ལུད། ཡེ་ཤེས་མཚོ་རྒྱལ་སྲིད་པའི་མེ་རོ་བསླངས། འབྲོག་མི་དཔལ་ཆེན་མ་མོ་བྲན་དུ་བཀོལ། ཀློང་ཆེན་སེང་གེ་དྲེགས་པ་དབང་དུ་བསྡུས། བཻ་རོ་ཙ་ན་ཨོ་རྒྱན་དངོས་དང་མཉམ། མངའ་བདག་རྒྱལ་པོའི་སྤྲུལ་པ་འགྱེད་པར་ནུས་ཟེར། དེ་འདྲ་བྱས་ནས་རྗེ་འབངས་སྙིང་གི་བུ་དགུ་གི་རང་རང་སོ་སོ་གི་དེ་ནི་གྲུབ་པ་ཐོབ་པའི་ལོ་རྒྱུས་ཡོད་དེ་རེད། དེའི་གི་བརྒྱུད་པ་དེ་ག་རེ་ཟེར་དུས་སྐབས་སུ་སྒྲུབ་སྡེ་བཀའ་མ་རེད། སྒྲུབ་སྡེ་གཏེར་མ་དེ་ག་འདྲ་ཅིག་རེད་ཟེར་ན་སྐབས་དེ་དུས་རྗེ་འབངས་སྙིང་གི་བུ་དགུ་གིས་དེ་ནས་གུ་རུ་རིན་པོ་ཆེ་གི་དབང་ལུང་མན་ངག་གནང་བཞག་རྒྱུ་དེ་ཚོ་གུ་རུ་རིན་པོ་ཆེ་གིས་ཕྱི་རབས་ཀྱི་གདུལ་བྱ་དོན་དུ་དགོངས་ནས་བཀའ་རྟགས་ཕྱག་རྒྱའི་རི་མོ་གི་རྒྱས་བཏབ་ནས་ཕར་གཏེར་སྦས་བཞག་པ་རེད། ཕྱིས་སུ་རྙིང་མ་པའི་གཏེར་སྟོན་རྒྱལ་པོ་ལྔ་ནང་ནས་དང་པོ་མངའ་བདག་ཉང་ཉི་མ་འོད་ཟེར། ཁོང་གིས་དེ་ནས་ཚུར་གཏེར་བཞེས་བྱས་ནས། དེ་ཁོང་གི་སྐུ་མདུན་ཉིད་ད་ཁོང་གིས་དེ་ནས་ད་ནི་དེ་སྐབས་སུ་ལ་བཀའ་མ་གི་ག་རེ་ཟེར་གི་ན་སྒྲུབ་སྡེ་བཀའ་མ་དང་གཏེར་མ་གཉིས་པོ་དེ་བཀའ་གཏེར་ཆུ་བོ་གཅིག་ཏུ་འདྲེས་སོང་རེད་ཟེར་གྱི་ཡོད་རེད། དེ་ནས་བཟུང་སྟེ་ད་རྙིང་མ་པའི་ཡི་དམ་གཙོ་བོ་དེ་བཀའ་དགོངས་ཕུལ་སོང་ཟེར། གསར་མ་གསང་བདེ་འཇིགས་སོང་ཟེར་བ་ནང་བཞིན་རྙིང་མ་པའི་ཡི་དམ་གཙོ་བོ་དེ་བཀའ་བརྒྱད་རེད་དེ་ཡོད་ར། འོ་ད་དེ་འདྲས་རེད། མའོ་ཡོ་གི་གི་ག་ཟེར་གི་གོ། འབྲུག་སྡེ་ཀརྨ་དང་གཏེར་མ་དེ་དར་ཚུལ་དེ་འདྲ་ཞིག་རེད། ད་ཨ་ནུ་ཡོ་གར་བསམ་བློ་གཏོང་བྱས་པ་ནི་སྔོན་གྱི་གུ་རུ་རིན་པོ་ཆེ་གི་ཀུན་འདུས་རྡོ་རྗེ་བཀོད་པ། རྩ་རྒྱུད་རྡོ་རྗེ་བཀོད་པ། ཀུན་འདུས་ཀྱི་མདོ། དེ་ཚོ་ལོ་ཆེན་བཻ་རོ་ཙ་ན་གི་ལོ་ཙཱ་ཅིག་གུ་རུ་རིན་པོ་ཆེ་པཎྜི་ཏ་ཅིག་ནས་བཞུགས་ཡོད་རེད། བཞུགས་གནང་ཙམ་དུ་མ་ཟད་ལོ་ཙཱ་བ་ཀ་བ་དཔལ་བརྩེགས་ཀྱིས་དེ་ནས་མདོ་ཡི་དཀའ་འགྲེལ་མི་ཤེས་མདུན་གྲོལ་ལ་སོགས་པ་མཛད་བྱས་ནས་བཤད་སྒྲུབ་ཀྱི་རྒྱུན་ཡོད་རེད་གསུངས་རེད། ཡིན་ན་ཡང་ལུང་ཨ་ནུ་ཡོ་གི་གི་བརྒྱུད་པ་གྲགས་ཆེ་བ་དེ་གཙོ་བོ་གནུབས་ཆེན་སངས་རྒྱས་ཡེ་ཤེས། ངས་དང་གི་སྔོན་ལ་ག་རེ་ཟེར་གི་ན་རྒྱ་གར་ལ་དེ་གནུབས་ཆེན་སངས་རྒྱས་ཡེ་ཤེས་ཀྱི་ཞུ་ཚུལ་དེ་ཚོ་ཞུ་ཚར་ཡིན་པ། དེ་ནང་བཞིན་དུ་བྱས་ན་གནུབས་ཆེན་སངས་རྒྱས་ཡེ་ཤེས་ཕ་ནང་རྒྱ་གར་ལ་ཕྱི་བཏང་རྒྱ་གར་དང་བལ་པོ་དེ་ཚོ་ཚར་བདུན་ཐམ་པ་ཕེབས་འདུག་གནུབས་ཆེན་སངས་རྒྱས་ཡེ་ཤེས་ཀྱིས་དེ་ནས་མཁན་པོ་ཆོས་རྒྱལ་སྐྱོང་དང་མ་ག་དྷ་ནས་མདོ་མཁན་དྷརྨ་བོ་དྷི་བལ་པོ་བྷ་སུ་དྷ་ར་གྲུ་བཞི་སློབ་དཔོན་ཁྱེད་མཚན་ཞེས་མཁས་པ་ཁྱེད་ཀྱི་སྐུ་མདུན་ནས་ལུང་ཨ་ནུ་ཡོ་གི་གི་ལུང་དབང་ལུང་མན་ངག་དང་བཅས་པ་ཐམས་ཅད་གསན་བྱས་ནས་བོད་ལ་ཕར་ཕེབས་ས་རེད། དེ་འདི་སྐབས་སུ་བོད་ལ་ཕེབས་ཚུལ་དེ་འདྲ་རེད། ཨ་ཡ་དེ་འདྲ་བྱེད་འོང་དུས་ད་གནུབས་ཆེན་ཡོད་ས་ནས་བཟུང་སྟེ་ག་རེ་ཟེར་གི་རེད་ན་མར་བརྒྱུད་ནས་ཐོད་དཀར་ནམ་མཁའ་ལྡིང་བར་དུ་མར་བརྒྱུད་བྱས་ནས་དེ་ནས་ད་ནི་འདི་གང་ཟེར་གི། སྔ་འགྱུར་རྡོ་རྗེ་ཐེག་པའི་བསྟན་པ་དང་པོ་གཉགས་ལ་བབས། བར་དུ་གནུབས་ལ་བབས། ཐ་མ་ཟུར་ལ་བབས་ཟེར་བ་ནང་བཞིན་དེ་ཟུར་པ་མང་དུ་སོགས་མར་བརྒྱུད་བྱས་ནས་ཟུར་ཆེན་ཤཱཀྱ་འབྱུང་གནས་ཀྱིས་སྔ་འགྱུར་བསྟན་པའི་རྩ་བ་ཚུགས། ཟུར་ཆེན་ཤེས་རབ་གྲགས་པ་གིས་སྔ་འགྱུར་བསྟན་པའི་ཡལ་ག་རྒྱས། དེ་ག་ནང་བཞིན་བྱས་ནས་ཟུར་ཤཱཀྱ་སེང་གེས་སྔ་འགྱུར་བསྟན་པའི་གི་ལོ་འདབ་དང་འབྲས་བུ་དེ་ཚོ་རྒྱས་པ་བྱིན་ཟེར་བ་ནང་བཞིན་དེ་ཟུར་པ་མང་དེ་སོགས་ཀྱིས་དཔེ་མི་སྲིད་ད་སྔ་འགྱུར་བཀའ་མ་ཚུགས་ལ་དཔེ་མི་སྲིད་ཡི་བྱས་རྗེས་ཆེན་པོ་མཛད་རྗེས་ཆེན་པོ་དེ་འདྲ་རེད། དེ་ནི་ཟུར་པ་ནས་བཟུང་སྟེ་དེ་འདྲ་རེད། དེ་ཉིད་ད་ག་ནང་བཞིན་བྱས་ནས་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་གི་ད་བོད་ལ་དར་ཚུལ་གྱི་དབང་དུ་བྱས་ཞུས་པ་ཡིན་བཞག་པ་ཡིན་ན། དེ་ནས་གོང་དུ་ཞུས་པ་ནང་བཞིན་རེད། རྫོགས་པ་ཆེན་པོ་ལ་སེམས་སྡེ་ཀློང་སྡེ་མན་ངག་སྡེ་གསུམ་ནང་ནས་སེམས་སྡེ་དང་ཀློང་སྡེ་གཉིས་དེ་བཻ་རོ་ཙ་ན་གིས་དེ་ནས་ཕ་ནང་དགའ་རབ་རྡོ་རྗེ་དང་ཤྲཱི་སིང་ཧ་སྐུ་མདུན་དེ་ཚོ་ལ་ཡུན་རིང་པོ་བཞུགས་བྱས་ནས་པཎ་ཆེན་བི་མ་སྐུ་མདུན་ལ་ཡུན་རིང་པོ་བཞུགས་ཡོད་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་ཉིན་མོ་རྒྱུ་འབྲས་ཀྱི་ཆོས་བཤད་མཚན་མོ་དེ་ནས་རྫོགས་པ་ཆེན་པོའི་ཆོས་དེ་ཚོ་དེ་འདྲའི་གསུངས་གནང་རེད། དེ་བཻ་རོ་ཙ་ན་གི་སྤྱིར་བཏང་དེ་ནས་རྫོགས་ཆེན་སེམས་སྡེ་གསུང་ས་དེ་མང་པོ་ཡོད་རེད། མཉམ་ཛྙཱ་ན་ཀུ་མཱ་ར་རེད། དེ་ནང་བཞིན་དུ་བྱས་ནས་ལི་ཙ་ཤེས་རབ་སྒྲོན་མ་ལ་སོགས་པ་དེ་འདྲའི་མང་པོ་ཡོད་རེད། ཡོད་རེད་དེ། རྫོགས་ཆེན་སེམས་སྡེ་གི་བཀའ་པོད་ངོ་མ་འདྲ་པོ་དེ་འཇམ་དབྱངས་གཡུ་སྒྲ་སྙིང་པོ་རེད། དེ་གཡུ་སྒྲ་སྙིང་པོ་ནས་བཟུང་སྟེ་རྫོགས་ཆེན་སེམས་སྡེ་གི་བརྒྱུད་པ་དེ་དེ་འདྲ་བྱས་ནས་མར་འགྲོ་ཡོད་རེད་བཻ་རོ་ནས། དེ་ནང་བཞིན་རྫོགས་ཆེན་ཀློང་སྡེ་གི་བརྒྱུད་པ་དེ་བཻ་རོ་གི་སློབ་མ་སྤང་མི་ཕམ་མགོན་པོ་ཟེར་ནས། ད་དགུང་ལོ་85སླེབས་དེ་ངའི་རྒན་པོ་གཅིག་དེ་ལ་ཁོང་གིས་ཀློང་སྡེ་རྡོ་རྗེ་ཟམ་པའི་གི་མན་ངག་གཏད་བྱས་ནས། སྤང་མི་ཕམ་མགོན་པོ་དེ་དེ་ནས་འཇའ་ལུས་ཕེབས་ཟེར། ཁོང་གི་སློབ་མ་ཡང་ངན་ལང་བྱང་ཆུབ་རྒྱལ་མཚན་ནས་བཟུང་སྟེ་མར་སློབ་བརྒྱུད་མང་པོ་ཀློང་སྡེ་གི་བརྒྱུད་པ་མང་པོ་ཅིག་དེ་འཇའ་ལུས་ཕེབས་ཟེར། དེ་འདྲ་ཡོང་དུས་སྐབས་སུ་ད། ད་འདི་འདི་སེམས་སྡེ་དང་ཀློང་སྡེ་གཉིས་འདི་དེ་འདྲ་ཅིག་ད་སུ་འདྲ་པོ་ད་གཙོ་བོ་ཕྱོགས་དང་ཕྱོགས་ཙམ་མིན་ན་མ་དུས་ཚོད་ཀྱི་འདང་ས་མ་རེད། དེ་ནས་མན་ངག་གི་སྡེ་རྫོགས་པ་ཆེན་པོ་མན་ངག་གི་སྡེ་དེ་གཙོ་བོ་བོད་ལ་ཚུར་སྤེལ་མཁན་དེ་ལ་པཎ་ཆེན་བི་མ་མི་ཏྲ་དང་གུ་རུ་རིན་པོ་ཆེ་རྣམ་པ་གཉིས་རེད་དེ། དེ་ནས་དེ་ཡིན་དུས་གུ་རུ་རིན་པོ་ཆེ་གི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དང་ལྷ་ལྕམ་པདྨ་ས་ལ་སོགས་པ་རྣམས་མར་བརྒྱུད་ནས་དེ་ནས་རྫོགས་ཆེན་པདྨ་སྙིང་ཐིག་ཟེར་ནས་ད་སྙིང་ཐིག་དེ་ལ་རྫོགས་པ་ཆེན་པོ་མན་ངག་སྐོར་དེ་ལ་སྙིང་ཐིག་པདྨ་སྙིང་ཐིག་ཟེར། དེ་ཉིད་མ། དེ་ནང་བཞིན་པཎ་ཆེན་བི་མ་མི་ཏྲ་གིས་ཤེས་མངའ་བདག་ཁྲི་སྲོང་ལྡེ་བཙན་ནས་ཁོང་རྣམ་པ་གཙོས་བྱས་པའི་གི་མང་པོ་ལ་གསུངས་གསུངས་ཡོད་རེད་དེ་གཙོ་བོ་དེ་དེ་ནས་ད་ལྟ་འདི་ཉང་བསྟན་འཛིན་བཟང་པོ་ལ་སོགས་པ་ལ་གསུངས་བྱས་ནས་མར་རིམ་པ་བཞིན་དུ་དེ་ནས་བི་མ་སྙིང་ཐིག་ཟེར་ནས་རྫོགས་པ་ཆེན་པོ་མན་ངག་དེ་དཔལ་ལྡན་གུ་རུ་དང་གུ་རུ་རིན་པོ་ཆེ་དང་པཎ་ཆེན་བི་མ་གཉིས་རེད། དེ་ནས་ད་མར་མར་བྱས་ཡོང་དུས་སྐབས་སུ་རྫོགས་པ་ཆེན་པོ། དེ་ནས་ད་ལྟ་འདི་སེམས་སྡེ་དང་ཀློང་སྡེ་གཉིས་ཀྱི་ཆུ་བོ་གཅིག་ཏུ་འདྲེས། མན་ངག་སྐབས་སུ་ལ་བི་མ་སྙིང་ཐིག་དང་པདྨ་སྙིང་ཐིག་གཉིས་ཀ་དེ་ནས་ཆུ་བོ་གཅིག་ཏུ་འདྲེས་འགྲོ་ངེས་ཏེ། དེ་ནས་གདོད་མའི་མགོན་པོ་ཀུན་ཏུ་བཟང་པོ་མི་ཡི་ཤ་གཟུགས་ཅན་པ་ཀུན་མཁྱེན་ཆོས་རྒྱལ་པོ་རྒྱལ་བ་ཀློང་ཆེན་རབ་འབྱམས་སྐབས་སུ་དེ་ནས་སེམས་སྡེ་དང་ཀློང་སྡེ་དེ་ཚོ་བོད་དུ་ཁོང་བརྒྱུད་པའི་ཆུ་བོ་གཅིག་ཏུ་འདྲེས། བི་མ་སྙིང་ཐིག་དང་དེ་ནས་པདྨ་སྙིང་ཐིག་ཟེར་ཡ་དེ་ཚོ་ཚང་མ་དང་བརྒྱུད་པའི་ཆུ་བོ་གཅིག་ཏུ་འདྲེས་ནས་ད་རྫོགས་པ་ཆེན་པོའི་བསྟན་པ་ཁོ་རང་། དེ་ནི་གཞི་བཞེངས་སུ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་ཡར་བསླངས་ཡིན། དེ་འདྲ་གནང་ཡོད་རེད། དེ་འདྲ་བྱས་འོང་དུས་སྐབས་སུ་ད་རྫོགས་པ་ཆེན་པོ་གི་རྗེས་སུ་ཕྱིན་ན་དེ་འདྲ་འདྲ་པོ་ཞིག་རེད། དེ་ནང་བཞིན་བྱས་ནས་ད་དེ་ནི་སྔ་འགྱུར་རྡོ་རྗེ་ཐེག་པའི་བསྟན་པ་དང་པོ་གཉགས་ལ་བབས་ཟེར་བ་ནང་བཞིན་བརྒྱུད་པའི་བཀའ་སྲོལ་དང་པོ་གཉགས་ལ་བབས། དེ་ནས་མར་གནུབས་ལ་བབས། དེ་ནས་ཟུར་ལ་བབས་བྱས་ནས་ཟུར་པ་མན་ནས་བཟུང་སྟེ་མར་རིམ་པ་བཞིན་དུ་བརྒྱུད་བྱས་ཡོང་དུས། མདོར་ན་སྔ་འགྱུར་རྙིང་མ་པའི་གི་ཆོས་དེ་ལ་བཤད་པ་དང་སྒྲུབ་པ་གཉིས་དེ་མར་བྱུང་ཚུལ། དེ་འདྲའི་ཅིག་བྱུང་ཡོང་དུས། བཤད་པའི་བཀའ་བབས་རོང་ཀློང་རྣམ་གཉིས། སྒྲུབ་པའི་བཀའ་བབས་གཏེར་ཆེན་སྐུ་མཆེད་ཟེར་ནས་ཡོངས་སུ་གྲགས་ཡོད། དེ་གཙོ་བོ་དེ་ཀུན་མཁྱེན་ཆོས་རྒྱལ་པོ་ཀློང་ཆེན་རབ་འབྱམས་དང་རོང་ཟོམ་མ་པཎྜི་ཏ་གཉིས་ཀྱིས་དེ་གཙོ་བོ་ག་རེ་ཟེར་ནས་སྔ་འགྱུར་བའི་བཤད་རྒྱུན་དེ་ཚོ་གཙོ་བོ་རྩལ་དུ་འདོན། དེ་སྔ་འགྱུར་བཀའ་མ་གི་ད་བཤད་པ་དང་སྒྲུབ་པ་གཉིས་ནང་ནས་སྒྲུབ་པ་གཙོ་བོ་རྩལ་དུ་འདོན་མཁན་དེ། ལོ་ཆེན་བཻ་རོ་ཙ་ན་གི་རྣམ་འཕྲུལ། སྨིན་གླིང་གཏེར་ཆེན་ཆོས་ཀྱི་རྒྱལ་པོ་འགྲོ་འདུལ་གཏེར་བདག་གླིང་པ། དེ་ནས་རྒྱལ་མོ་གཡུ་སྒྲ་སྙིང་པོ་གི་རྣམ་འཕྲུལ་གཅུང་ལོ་ཙཱ་བ་ལོ་ཆེན་དྷརྨ་ཤྲཱི་ཁོང་རྣམ་པ་གཉིས་ཀྱིས་དེ་སྔ་འགྱུར་བཀའ་མ་དེ་ཚོ་ལ། དཔེར་ན་རྒྱུད་མ་ཧཱ་ཡོ་གའི་དབང་དུ་རྒྱུད་སྡེ་གི་དབང་དུ་གཏོང་བཞག་པ་ཡིན་ན་རེད། ད་ནི་དེ་རྒྱུད་མ་ཧཱ་ཡོ་གའི་གི་སྐོར་ལས་དེ་ནས་སྒྱུ་འཕྲུལ་ཞི་བ་དང་སྒྱུ་འཕྲུལ་ཁྲོ་བོ་དེ་ཚོ་གི་སྒྲུབ་ཐབས་དཀྱིལ་ཆོག་ལ་སོགས་པ་མཛད། ལུང་ཨ་ནུ་ཡོ་གའི་སྐོར་ནས་བཤད་ན་ཚོགས་ཆེན་འདུས་པ་གི་སྒྲུབ་ཐབས་ལ་སོགས་པ་དེ་འདྲ་ནས། དེ་ནང་བཞིན་གྱི་ད་ཡང་དག་གི་སྒྲུབ་ཐབས་ལ་སོགས་པ་དང་། དེ་ནས་ལུང་ལུགས་ཚེ་སྒྲུབ་ལ་སོགས་པ་དེ་འདྲ་བྱས་ནས་སྔ་འགྱུར་བཀའ་མ་གི་སྐོར་གྱི་དེ་ནས་དཀྱིལ་ཆོག་རེད་སྒྲུབ་ཐབས་རེད་ཚང་མ་དེ་ནས་ཁོང་སྐུ་མཆེད་གཉིས་ཀྱིས་མཛད་བྱས་ནས་དེ་གཙོ་བོ་སྒྲུབ་པའི་བཀའ་པོད་གཏེར་ཆེན་སྐུ་མཆེད་ཟེར་ཡ་ནང་བཞིན་བྱས་ནས། ད་ལྟ་ང་རང་ཚོ་རྙིང་མ་གི་མ་དགོན་དྲུག་ཚང་མ་ལ་དེ་ནས་བཀའ་མ་གི་ཅི་ཟེར་གི་ན། ཕྱག་བཞེས་ཡོད་དེ་དེ་ཚོ་དེ་སྐུ་མཆེད་རྣམ་པ་གཉིས་ཀྱིས་མཛད་བཞག་རྒྱུ་གི་སྒྲུབ་ཐབས་དང་དཀྱིལ་ཆོག་དེ་ཚོ་ལ་བརྟེན་ནས་གནང་གི་ཡོད་རེད། དེ་རྙིང་མ་གི་མ་དགོན་ཁག་ཅིག་ལ་བཀའ་མའི་གི་སྒྲུབ་ཁག་13་ཟེར་ཡ་དེ་འདྲ་ཚོགས་ཡོད་རེད། ཁག་ཅིག་ལ་དེ་ནས་སྒྲུབ་ཁག་བཀའ་མའི་གི་ཚོགས་ཁག་དྲུག་ཟེར་ཡ་འདྲ་པོ་དེ་འདྲ་ཚོགས་ཀྱི་ཡོད་རེད། མདོར་ན་དེ་ནི་ད་ལྟ་བར་དུ་རྙིང་མ་པའི་གི་ག་རེ་ཟེར་གི་ན། བཤད་རྒྱུན། ད་ཟེར་ན་བཤད་པ་སྒྲུབ་པ་གཉིས་ཀ་དེ། དེ་ནས་མ་རྙིང་མའི་མ་དགོན་དྲུག་སྟོད་ན་རྡོར་སྨིན་གཉིས། བར་ན་ཞི་རྫོགས་གཉིས། སྨད་ན་བཀའ་སྤར་གཉིས་ཟེར་ནས་རྙིང་མའི་མ་དགོན་དྲུག་ཟེར། ཡོངས་སུ་གྲགས་བསྡད་ཡ་དེ་ཚོ་ནང་ལོགས་ལ་དེ་ནས་གཏེར་ལ་མར་ཁུ་ཆགས་པ་ནང་བཞིན་དུ་བྱས་ནས། དེ་ནས་མ་ག་རེ་ཟེར་གི་ན། བྱུང་གནང་ཡོད་རེད། ད་དེ་འདྲ་བྱུང་ཡོང་དུས་སྐབས་སུ་ད་སྔོན་གྱི་རྒྱལ་པོ་གླང་དར་མ་སྐབས་སུ་ལ་ཡ་ཏོག་ཙམ་གྱི་བསྟན་པ་བསྣུབས་ཡོད་མ་རེད་ཟེར་ཞུས་པ་ཡིན་ན། བསྟན་པ་བསྣུབས་ཡོད་རེད་དེ་སྐབས་དེ་དུས་གཙོ་བོ་རབ་བྱུང་འདུལ་བའི་ཕྱོགས་དེ་བསྣུབས་ཡོད་རེད་མ་གཏོགས་བྱས་པ་ཞིག་གིས། དེ་ནས་རྙིང་མ་པའི་གི་ནང་རྒྱུད་ཡོ་ག་སྡེ་གསུམ་དེ་ཚོ་གནུབས་ཆེན་སངས་རྒྱས་ཡེ་ཤེས་ཁོང་རྣམ་པ་གི་རི་ཁྲོད་ལ་བཞུགས་བྱས་ནས་དེ་ནས་དབང་ཁྲིད་ལུང་མན་ངག་དང་བཅས་པ་ཐམས་ཅད་བརྒྱུད་པ་འཛིན་དེ་ནས། གང་ལྟར་སྔ་འགྱུར་གྱི་ད་ལྟ་འདི་ནང་རྒྱུད་ཡོ་ག་སྡེ་གསུམ་དེ་ལ་རྒྱལ་པོ་གླང་དར་མ་གིས་གང་ཡང་ཉམས་ཆག་གཏོང་ཐུབ་ཡོད་མ་རེད་གསུངས་ཡོད། ད་གཙོ་བོ་དེ་འདུལ་བའི་ཕྱོགས་ཀྱི་རབ་བྱུང་དེ་ཚོ་བསད་ཡ། རབ་བྱུང་མ་ཤ་ལ་ཕབ་ཡ། དེ་འདྲ་བྱས་ནས་འདུལ་བའི་གི་བསྟན་པ་དེ་ལ་ཏོག་ཙམ་ཁོ་རྨས་སྐྱོན་གཏོང་འདུག་མ་གཏོགས། ཨ་ནི་ནང་རྒྱུད་ཡོ་ག་སྡེ་གསུམ་གྱི་བསྟན་པ་དེ་ལ་རྨས་སྐྱོན་གཏོང་ཡོད་མ་རེད་ཟེར་ཡོད། ད་དེ་ཚོ་གི་ཡང་ལོ་རྒྱུས་མང་པོ་བཤད་ན་དུས་ཚོད་ཀྱིས་འདང་གི་མ་རེད། དེ་འདྲའི་བྱས་ཡོང་དུས་སྐབས་སུ་ད་ད་ལྟ་ང་རང་ཚོ་རྙིང་མ་མ་དགོན་དྲུག་གཙོས་བྱས་པའི་བོད་ལ་ཆ་མཚོན་བཞག་པ་ཡིན་ན། དེ་ནི་ཆོས་སྡེ་ཆེན་པོ་གཉིས། གཙོས་བྱས་པའི་གི་ད་རྙིང་མ་མ་དགོན་དང་བུ་དགོན་ཚང་མ་ཐམས་ཅད་ལ་ལ་ལས་ཀྱི་བཤད་པ་རྩལ་དུ་འདོན། ལ་ལས་ཀྱི་སྒྲུབ་པ་རྩལ་དུ་འདོན་བྱས་ནས་དེ་ནི་སྔར་མཁན་སློབ་ཆོས་གསུམ་སྐོར་ནས་ཡར་བཞག་རྒྱུ་གི། ཨ་ནི་ང་རང་ཚོ་དངོས་གནས་བྱས་ན་མཁན་སློབ་ཆོས་གསུམ་གྱི་ཡར་བཞག་རྒྱུ་དེ། བོད་ཁམས་སྤྱི་ཡི་གི་དེ་ནི་ནོར་སྐལ་འདྲ་པོ་ཅིག་བཞག་བཞག་ཡོད་རེད་དེ། དེ་ཡིན་ན་ཡང་། སྤྱི་གི་སྤྱི་ནོར་དེ་སྤྱི་གི་ངོ་ཡིན། སྤྱི་གི་རྒྱུ་ནོར་དེ་སྤྱི་གི་ངོ་མ་ཤེས་བྱས་ཡོང་དུས་དེ་རྙིང་མ་པའི་སྒེར་སྐལ་འདྲ་པོ་ཆགས་སོང་ར། དེ་འདྲ་ཡིན་དུས་ད་ད་ལྟ་བར་དུ། ག་རེ་ཟེར་གི་རེད། མ་ཉམས་པ། དེ་ནི་བོད་ལ་མཚོན་ན་དེ་འདྲ་རེད། དེ་ནི་རྒྱ་གར་འཕགས་པའི་ཡུལ་ལ་ཆ་བཞག་པ་ཡིན་ན། ཀུན་ལྡན་ཡིད་བཞིན་ནོར་བུ་གི་ཐུགས་རྗེ་གསེར་བྲིས་ཀྱི་འོག་ལ། གནས་ནས། དེ་ནས་སྔ་འགྱུར་བའི་གི་ག་རེ་ཟེར་གི་ན་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ཀྱིས་དེ་ནི་ཐུགས་བཞེད་དུས་སུ་སྨིན་བྱས་ནས། དེ་ནས་སྔར་ང་རང་ཚོ་བོད་ལ་ཡོད་དེ་ངས་ག་རེ་ཡོད་པ་ནང་བཞིན་དུ་བྱས་ནས་དངོས་གནས་དྲང་གནས་ཀྱི་མ་སྨད་གཅིག་ལས་གཉིས་སྐྱེས་ཀྱི་ཚུལ་དུ་དཔའ་ལ་དཔའ་བཏགས་པ་ལྟར་དུ་བྱས་ནས་དེ་ནས་རྙིང་མ་མ་དགོན་དྲུག་རེད། དེའི་བུ་དགོན་རེད། དེ་ཚོ་ཚང་མ་ཐམས་ཅད་ཀྱིས་དེ་སྔ་འགྱུར་བའི་ཆོས་དེ་ཚོ་བཤད་པའི་ཆ་ནས་བསམ་བློ་གཏོང་ན། སྒྲུབ་པའི་ཆ་ནས་བསམ་བློ་གཏོང་ན། དབང་ལུང་ཁྲིད་མན་ངག་དང་བཅས་པ་གང་གི་ཆ་ནས་བསམ་བློ་གཏོང་ཡོད་པ་ཡིན་ན། དེ་ནས་མ་ཉམས་པ་དེ་འདྲ་གནས་བསྡད་ཡོད་པ་དེ་ད་བཤད་མ་དགོས་རེད། རྒྱ་གར་བལ་པོ་འབྲུག་འབྲས་ལྗོངས་ལ་སོགས་པ་དེ་ཚོ་ལ་དེ་སྔ་འགྱུར་བའི་སྐྱེས་ཆེན་དམ་པ་རྣམས་ཀྱིས་དེ་ག་རེ་ཟེར་གི་རེད་ན། ཨ་ནི་སྔ་འགྱུར་བའི་ཆོས་དེ་ད་ལྟ་བར་དུ་མ་ཉམས་པ་རྒྱུན་འཛིན་གནང་ཡོད་དེ་འདྲ་ཞིག་རེད། དེ་འདྲ་བྱས་ཡོང་དུས་སྐབས་སུ་ད་སྔ་འགྱུར་བའི་གི་ཆོས་དེ་ད་གིན་གོང་དུ་བཤད་པ་ནང་བཞིན་རེད། མ་ཧཱ་ཨ་ནུ་ཨ་ཏི་ཟེར། མ་ཧཱ་ཡོ་ག་དེ་ལ་རྒྱུད་སྡེ་དང་སྒྲུབ་སྡེ་ཟེར་བཤད་ཡོང་དུས། འདི་མ་ནང་རྒྱུད་སྡེ་གསུམ་པོ་དེ་རྙིང་མ་ཁོ་ན་རེད་མ་གཏོགས་བྱས་པ་ཞིག་གི་ས་སྐྱ་དང་། དེ་ག་ནང་བཞིན། བཀའ་བརྒྱུད་དང་། དེ་ནས་དགེ་ལུགས་ནང་ལོགས་ལ་འདི་ཉམས་བཞེས་གནང་མཁན་ཡོད་མ་རེད་ཟེར་གི་ཡང་། དྲི་བ་འདྲ་བོ་ཅིག་སླེབས་པའི་དབང་དུ་གཏོང་ན་རེད། དེ་ཡིན་དུས་སྐབས་སུ། ད་རྙིང་མ་གི་ད་ལྟ་འདི་ངས་གོང་དུ་ཞུས་པ་ནང་བཞིན་རེད། མ་ཧཱ་ཡོ་ག་དེ་ལ་རྒྱུད་སྡེ་དང་སྒྲུབ་སྡེ་གཉིས་ཡོད་པའི་ནང་ནས། རྙིང་མ་གི་མ་ཧཱ་ཡོ་ག་གི་ད་ལྟ་འདི་སྒྲུབ་སྡེ་ཡི་ཕྱོགས་དེ་ཁྱབ་ཆེན་པོ་རེད། རྙིང་མ་གཅིག་པོར་ཚད་ཡོད་མ་རེད། དཔེར་ན་དཔལ་ལྡན་ས་སྐྱ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། གནའ་སྔ་མོ་ཁོང་རྣམ་པ་གིས་དེ་ནས་ཡང་དག་ཉམས་བཞེས་གནང་ཡོད་རེད། ཡང་དག་ཡང་དག་དེ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སྒྲུབ་སྡེ། མ་ཧཱ་ཡོ་གའི་གི་སྒྲུབ་སྡེ་ཁོངས་སུ་གཏོགས་པ་རེད། ཡང་དག་ཐུགས་ཀྱི་སྒྲུབ་ཐབས་དེ་ར། ཡང་དག་ཐུགས་ཀྱི་སྒྲུབ་ཐབས་དེ། དེ་ནས་ད་ལྟ་འདི་ཡང་དག་དེ་དཔེ་མི་སྲིད་ཆོས་ཟབ་དྲགས་པོ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེ་ཉམས་ལེན་བྱེད་མཁན་དེ་ལ་བར་ཆད་ཤུགས་ཆེན་པོ་ཡོང་གི་ཡོད་རེད་གསུངས་རེད། དེ་བར་ཆད་འདུལ་བར་བྱེད་པ་ལ་ཕྲིན་ལས་ཕུར་པའི་རྒྱུད་དུ་བསྟན་བྱས་ནས། དེ་ནི་དེ་རྡོ་རྗེ་གཞོན་ནུ་དེ་དེ་བསྟེན་བྱས་ནས་ཡང་ཕུར་སྒྲོལ་མ་གནང་ཡག་གི་ལུགས་སྲོལ་ཡོད་དེ་རེད། སྔོན་མ་གུ་རུ་རིན་པོ་ཆེ་གིས་བལ་ཡུལ་ཡོངས་ལས་ཤེལ་ལ་ད་ལྟ་ཕྱག་རྒྱ་ཆེན་པོ་མཆོག་དངོས་གྲུབ་ཐོབ་ཡ་དེ་ཡང་གཙོ་བོ་དེ་ནི་ཡང་དག་གི་སྒྲུབ་སྐོར་ལ་བརྟེན་ཐོབ་ས་རེད། བལ་ཡུལ་ཡོངས་ལས་ཤེལ་གྱི་བྲག་ཕུག་ཏུ། ཡང་དག་བདེ་གཤེགས་སྙིང་པོ་སྒྲུབ་པའི་ཚེ། བར་ཆད་བགེགས་རྣམས་རྡོ་རྗེ་ཕུར་པའི་སྒྲར། ཕྱག་རྒྱ་ཆེན་པོའི་དངོས་གྲུབ་གནད་དུ་ཐོབ་གསུངས་ཡ་དེ་རེད། དེ་ནང་བཞིན་བྱས་ནས་སྔོན་མ་དཔལ་ལྡན་ས་སྐྱ་པའི་ལུགས་ལ་ཡང་རྙིང་མ་པའི་ད་ལྟ་འདི་མ་ཧཱ་ཡོ་གའི་གི་སྒྲུབ་སྡེ་གི་ཕྱོགས་སུ་གཏོགས་པ་ཡང་དག་དེ་ཉམས་བཞེས་གནང་བྱས་ནས་དེའི་གི་བར་ཆད་བཟློག་ཡའི་ཆེད་དུ་ལ་དེ་ནི་ཕུར་པ་དེ་ཉམས་བཞེས་གནང་གི་ཡོད་རེད་གསུངས། ཕྱིས་སུ་དེ་ནས་དཔལ་ལྡན་ས་སྐྱ་པའི་ལུགས་ལ་དེའི་གི་ཡང་དག་གི་ཚུལ་ལྟར་ན་ལ་ཀྱེ་རྡོ་རྗེ། ཀྱེ་རྡོ་རྗེ་དེ་ཉམས་བཞེས་གནང་གི་ཡོད་རེད་དེ། ཡིན་ན་ཡང་ཀྱེ་རྡོ་རྗེ་དང་ཡང་དག་སྙིང་པོ་དེ་ངོ་བོ་གཅིག་ཡིན་པ་དེ་འདྲ་ཅིག་གསུང་གི་ཡོད་རེད། དཔེར་ན་སྔོན་ཆད་སྨིན་གྲོལ་གླིང་ལ་དེ་ནས་གོང་མ་རིན་པོ་ཆེ་དེ་ནས་རྡོ་རྗེ་ཕུར་པའི་བཀའ་དབང་གནང་སྐབས་ཕེབས་དུས་སྐབས་སུ་ཁོང་རང་གིས་རྡོ་རྗེ་ཕུར་པའི་ལོ་རྒྱུས་དེ་ཚོ་གསུངས་སོང་། དེའི་གི་ཞར་ལ་སྔོན་ཆད་དེ་ནས་ས་སྐྱ་པའི་ལུགས་ལ་ཡང་དག་དང་ཕུར་པ་གཉིས་སྦྲགས་མ་བྱས་ནས་དེ་ནས་ཉམས་བཞེས་གནང་གི་ཡོད་རེད། ཕྱིས་སུ་ཀྱེ་རྡོ་རྗེ་དེ་ནས་ཡང་དག་གི་ཚུལ་ལ་ཉམས་བཞེས་གནང་གི་ཡོད་རེད་དེ། ཀྱེ་རྡོ་རྗེ་དང་ཡང་དག་སྙིང་པོ་དེ་ལྷ་ངོ་བོ་གཅིག་རེད་གསུངས་སོང་། དེ་ཡིན་དུས་སྐབས་སུ་ཀྱེ་རྡོ་རྗེ་ཉམས་བཞེས་གནང་ཡ་དེ་དེ་ནི་ད་ལྟ་འདི་ཕུར་པ་གཉིས་དེ་ད་ལྟ་བར་དུ་དེ་འདྲ་བྱས་ནས་སྦྲགས་མ་བྱས་ནས་འགྲོ་བསྡད་ཡོད། དེ་རྡོ་རྗེ་ཕུར་པ་ནི་གནའ་སྔ་ནས་ད་བར་དུ་ས་སྐྱ་དེ་ཚོ་ས་སྐྱ་པ་ཁོང་རྣམ་པ་གིས་དེ་ཉི་མ་རེ་རེ་ལ་ད་ས་སྐྱ་ཕུར་སྒྲུབ་ལོ་རྟག་པར་རེ་ཞིག་དེ་ནི་ད་ལྟ་འདི་ཉི་མ་བདུན་ཕྲག་དེ་རེ་རེ་འཚོགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་མ་ཧཱ་ཡོ་གའི་གི་སྒྲུབ་སྡེ་གི་ཕྱོགས་སུ་གཏོགས་པ་དེ་དཔལ་ལྡན་ས་སྐྱ་པའི་ནང་ལ་ཡོད་པའི་རྒྱུ་མཚན་དེ་འདྲ་ཞིག་རེད། སྤྱིར་བཏང་ད་རྡོ་རྗེ་ཕུར་པ་དེ་ལ་ཡང་མ་ཧཱ་ཡོ་གའི་སྒྲུབ་སྡེ་དེ་ལ་སྒྲུབ་སྡེ་བཀའ་མ་དང་གཏེར་མ་གཉིས་ཡོད་དེ་རེད། ཕུར་པ་ལ་ཡང་ཕུར་པ་བཀའ་མ་དང་ཕུར་པ་གཏེར་མ་གཉིས་ཡོད་དེ་རེད། ད་དེ་གང་ལྟར་བཀའ་གཏེར་གང་རུང་ཁོངས་སུ་འདུས་པ་རེད་དེ་ཡོད་རེད། དེ་ནང་བཞིན་བྱས་ན་ད་བཀའ་བརྒྱུད་པ་ལ་དེ་བཤད་མ་དགོས་རེད། བཀའ་བརྒྱུད་པ་ནང་ལོགས་ལ་མ་ཧཱ་ཡོ་གའི་གི་ག་རེ་ཟེར་གི་རེད་ན། སྒྲུབ་སྡེ་གི་ཕྱོགས་སུ་གཏོགས་པ་ཁྱོད་ཉམས་བཞེས་གནང་ཡོད་རེད་དང་གནང་ཡོད་མ་རེད་ཞུས་པ་ཡིན་ན། དེ་ལྟ་ན་འདི་ང་རང་ཚོ་རིན་ཆེན་གཏེར་མཛོད་ཆེན་མོ་ཟེར་ཡ་དེ། རིན་ཆེན་གཏེར་མཛོད་ཆེན་མོ་ནང་ལོགས་ལ། བཀའ་བརྒྱུད་བདེ་གཤེགས་འདུས་པ་གི་གཙོ་བོ་བྱེད་ས་གི་ཨ་ནི་ག་རེ་ཟེར་གི་རེད་ན། མ་ཧཱ་ཡོ་གའི་གི་སྒྲུབ་སྡེ་གཏེར་མའི་གི་ཕྱོགས་སུ་གཏོགས་པ་དཔེ་མང་པོ་ཡོད་དེ་རེད། དེ་ཡིན་དུས། དེ་རིན་ཆེན་གཏེར་མཛོད་ཆེན་མོ་ནི་རྙིང་མ་དང་བཀའ་བརྒྱུད་པ་གཉིས་ཀ་གི་ད་ལྟ་བར་དུ་ད་བདག་པོ་རྒྱག་བྱས་ནས། བཀའ་བརྒྱུད་པའི་བླ་མ་རྣམ་པ་གིས་རིན་ཆེན་གཏེར་མཛོད་ཀྱི་ཚུར་དབང་ལུང་ཞུ་ཡ་ཞུ་ནས་མ་ཚད་ཉམས་བཞེས་གནང་ཡ་དེ་འདྲ་གནང་བསྡད་ཡོད་རེད། དེ་ནང་བཞིན་དུ་བྱས་ནས་དེ་འདྲ་ཡིན་དུས་ད་དེ་ནང་ལོགས་ལ་བཀའ་གཏེར་ཟུང་འཇུག་གི་དེ་འདྲ་ཡང་ཡོད་རེད་ལ། དེ་མ་ཡིན་པ་ག་རེ་ཟེར་གི་རེད་ན་ད་ནི་འདི་མ་ཧཱ་ཡོ་གའི་གི་སྒྲུབ་སྡེ་དེ་ལ་བཀའ་གཏེར་གཉིས་ནང་གཉིས་གཏེར་མའི་གི་ཕྱོགས་ཡང་དེ་ནི་རིན་ཆེན་གཏེར་མཛོད་ནང་ལ་མང་པོ་ཡོད་དེ་རེད། དེ་འདྲ་ཡིན་དུས། དེ་འདྲ་ཡིན་དུས་སྐབས་སུ་ག་རེ་ཟེར་གི་རེད་གོ། བཀའ་བརྒྱུད་པའི་ནང་ལོགས་ལ་ཡང་ད་དེ་འདྲ་བྱས་ནས་ཡོད་ཟེར་ཞུ་ཆོག་ཡོད་རེད། ད་རི་བོ་དགེ་ལུགས་པའི་ནང་ལ་ཆ་བཞག་པ་ཡིན་ན། ནང་རྗེ་ཡོ་ག་སྡེ་གསུམ་ནང་ལོགས་ནས་ཕར་ཉམས་བཞེས་གནང་མཁན་དེ་འདྲ་ཡོད་རེད་དང་ཡོད་མ་རེད་ཞུས་པ་ཡིན་ན། ད་ལྟ་ན་འདི་དགེ་ལྡན་པའི་ནང་ལོགས་ལ་གདན་ས་ཆེན་པོ་སེ་ར་ཐེག་ཆེན་ཆོས་གླིང་ལ་ཡི་དམ་གྱི་གཙོ་བོ་རྟ་མགྲིན་བསྟེན་བསྡད་མཁན་དེ་འདྲ་ཡོད་རེད། ཡི་དམ་གྱི་གཙོ་བོ་རྟ་མགྲིན་དེ་ངོ་མ་ཡ་ད་ཁུངས་གཏུགས་བཞག་པ་ཡིན་ན། ད་ལྟ་འདི་མ་ཧཱ་ཡོ་ག་ལ་རྒྱུད་སྡེ་དང་སྒྲུབ་སྡེ་གཉིས་བཞག་སྒྲུབ་སྡེ་དེ་ལ་དེ་ནས་བཀའ་མ་དང་གཏེར་མ་གཉིས་བཞག་ཡོང་དུས་སྐབས་སུ་དེ་ནས། རྟ་མཆོག་རོལ་པའི་རྒྱུད་ལ་སོགས་པ་དང་པདྨ་གསུང་གི་ཆོས་འཁོར། པདྨ་གསུང་གི་ཆོས་འཁོར་གཙོ་བོ་རྟ་མགྲིན་ལྷ་རྟ་མགྲིན་རེད་དེ་ར། དེ་འདི་སྐབས་སུ་པདྨ་གསུང་གི་ཆོས་འཁོར་དེ་ལ་ཡང་བཀའ་མ་དང་གཏེར་མ་གཉིས་ཡོད་དུས་ད་ལྟ་འདི་སེ་ར་གི་ཉམས་བཞེས་གནང་བསྡད་མཁན་རྟ་མགྲིན་ཡི་དམ་རྟ་མགྲིན་དེ་ཡང་ད་ལྟ་འདི་གཙོ་བོ་པདྨ་གསུང་གི་ཆོས་འཁོར་དེ་བཀའ་གཏེར་གཉིས་གང་རུང་ཁོངས་སུ་འདུས་དགོས་ཡོད་རེད། འདུས་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་དེ་སྔ་འགྱུར་བའི་གི་ད་ལྟ་སྒྲུབ་སྡེ། མ་ཧཱ་ཡོ་གའི་སྒྲུབ་སྡེ་དེ་ཚོ་ཡིན་ན་ཆོས་ལུགས་གཞན་དང་གཞན་ལ་དེ་ནས་རྒྱ་ཆེན་པོ་ཆོས་ཚུལ་མ་ཆོས་ཚོང་འགྲོ་མ་སོང་ནས་ད་དེ་འདྲ་ཙམ་ཞིག་རེད་དེ་ཡོད་རེད། དེ་འདྲ་ཡིན་དུས། དེ་འདྲ་ཡིན་དུས་སྐབས་སུ་ད་མདོར་ན་དེ་ནས་རྙིང་མ་པའི་ད་ཐུན་མོང་མ་ཡིན་པའི་གི་ད་ལྟ་འདི་ཟབ་མོའི་ནང་རྒྱུད་སྡེ་གསུམ་ཟེར་ཡ་དེ། ད་ནང་གི་བརྗོད་བྱ་ལ་བསམ་བློ་གཏོང་བཞག་པ་ཡིན་ན་དུས་ཚོད་ཀྱིས་འདང་ས་མ་རེད་དེ། གཙོ་བོ་མ་ཧཱ་དང་ཨ་ནུ་ཨ་ཏི་ཟེར་ཡ་དེ། མ་ཧཱ་ཡོ་ག་ཟེར་ཡ་དེ། ཞེས་ཡིན་གཅིག་བསྐྱེད་རིམ་དང་རྫོགས་རིམ་དང་བསྐྱེད་རྫོགས་དབྱེར་མེད་བསྟན་གྱི་ཡོད་རེད་དེ། བསྐྱེད་རིམ་གཙོ་བོ་རྩལ་དུ་བཏོན་ནས་བསྟན་པ་དེ་མ་ཧཱ་ཡོ་ག་རེད། ཨ་ནུ་ཡོ་ག་ཟེར་ཡ་དེ་བསྐྱེད་རིམ་དང་རྫོགས་རིམ་དང་བསྐྱེད་རྫོགས་དབྱེར་མེད་བསྟན་གྱི་ཡོད་རེད་དེ། དེ་ནང་ལོགས་ནས་གཙོ་བོ་རྩལ་དུ་ག་རེ་བསྟན་ཡོད་ཟེར་ན་རྫོགས་རིམ་གཙོ་བོ་བསྟན་ཡོད་རེད། ཨ་ཏི་ཡོ་ག་ནི་དེ་ནི་ད་ལྟ་འདི་བསྐྱེད་རྫོགས་དབྱེར་མེད་གཙོ་བོ་བསྟན་གྱི་ཡོད་ར། དེ་འདྲ་ཞིག་རེད། དེ་ནི་དེ་ག་ནང་བཞིན་དུ་བྱས་ནས་འཁོར་འདས་ཀྱི་ཆོས་ཐམས་ཅད་རིག་པའི་སེམས་ཀྱི་གནས་ལུགས་ཟེར་ན་འདྲ། རིག་པའི་ཆོ་འཕྲུལ་ཙམ་དུ་དེ་ནི་གཏན་ལ་ཕབ་པ་དེ་མ་ཡོད་ཀ་རེད། དེ་ནང་བཞིན་འཁོར་འདས་ཀྱི་ཆོས་ཐམས་ཅད་རིག་པའི་གི་རྩལ། འཁོར་འདས་ཀྱི་ཆོས་ཐམས་ཅད་རིག་པའི་རྩལ་ཙམ་དུ་གཏན་ལ་ཕབ་པ་དེ་ཨ་ནི་ཡོད་ཀ། དེ་ནང་བཞིན་འཁོར་འདས་ཀྱི་ཆོས་ཐམས་ཅད་རིག་པ་རང་སྣང་བ། ངོ་ཤེས་ན་འདྲ་མ་ཤེས་ན་འདྲ་རིག་པ་རང་སྣང་བ། འོ་ད་དེ་འདྲའི་རྩལ་དུ་མིན་པ་ཨ་དེ་ཡོད་ཀ་ཟེར། དེ་འདྲའི་ཕྱེ་ཡ་ཡོད་དེ་རེད། དེ་ནང་བཞིན་དུ་བྱས་ནས་མ་དང་ཨ་ནི་ཨ་དེ་དེ་ཚོ་ཁྱད་པར་ཕྱེ་ཡོང་དུས། ཐབས་དང་ཤེས་རབ་དང་ཐབས་ཤེས་དབྱེར་མེད་ཟེར། ཐབས་ཀྱི་ཆ་གཙོ་བོ་བསྟན་པ་མ་ཡོད་ཀ། ཤེས་རབ་ཀྱི་ཆ་གཙོ་བོ་བསྟན་པ་ཨ་ནི་ཡོད་ཀ། ཐབས་ཤེས་དབྱེར་མེད་ཀྱི་ཆ་གཙོ་བོ་བསྟན་པ་ཨ་དེ་ཡོད་ཀ་ཟེར། དེ་འདྲའི་གསུངས་ཡོད་རེད། ཡང་རྒྱུད་ཀྱི་དངོས་པོ་བཅུ་ལ་གཙོ་བོ་ཤེས། གཙོ་བོ་ག་རེ་ཟེར་གི་ན་ཁྱད་མཚན་ཆེ་བ་དེ་མ་ཡོད་ཀ། དེ་ཁྱད་མཚན་ཆུང་བ་དེ་ཨ་ནི་ཡོད་ཀ། ཁྱད་མཚན་ཆེ། ཁྱད་མཚན་ལ་མི་ལྟོས་པ། སེམས་ཀྱི་གནས་ལུགས་ལ་རང་བབས་སུ་བཞག་བསྡད་ཡ་དེ་ཨ་དེ་ཡོད་ཀ་ཟེར། ད་དེ་འདྲའི་སྒང་ནས་ཁྱད་པར་ཕྱེ་ཡོང་བ་རེད། བརྗོད་བྱ་སྒང་ནས་ཁྱད་པར་ཕྱེ་སོང་བ་ཡིན་ན། དེ་འདྲའི་ཕྱེ་རྒྱུ་རེད། དེ་ནང་བཞིན་སྤྱིར་བཏང་ད་ནི་འདི་མ་ཡོད་ཀ་ཡིན་ན་ཡིན། ཨ་ནི་ཡོད་ཀ་ཡིན་ན་ཡིན། ཨ་དེ་ཡོད་ཀ་ཡིན་ན་ཡིན། དེ་ཚོ་ཚང་མ་ཐམས་ཅད་དེ་ནི་བསྐྱེད་རིམ་གཙོ་བོ་མ་ཡིན་པ་རྫོགས་རིམ་བསྟན་ཡིན་བསྟན་ཡོད་རེད། རྫོགས་རིམ་དེ་ལ་ཡང་མ་ཡོད་ཀ་ནི་ཡིན་ན་གཏུམ་མོ་རླུང་གི་རྫོགས་རིམ་དེ་གཙོ་བོ་ཤུགས་ཆེན་པོ་བསྟན་ཡོང་ཡོད། ཨ་ནི་ཡོད་ཀ་ཡིན་ན་དེ་ནི་ད་ནི་ཐིག་ལེ་གི་རྫོགས་རིམ་དེ་གཙོ་བོ་ཤུགས་ཆེན་པོ་བསྟན་ཡོང་ཡོད་ར། དེ་ཨ་དེ་ཡོད་ཀ་ནི་ད་ནི་འདི་རྩ་ཐིག་རླུང་སེམས་དབྱེར་མེད་བྱས་ནས་དེ་འདྲ་བསྟན་ཡོང་ཡོད་རེད། དེ་བྱས་འོང་དུས་སྐབས་སུ་ད་གཙོ་བོ་ཉམས་བཞེས་གནང་འོང་དུས་སྐབས་སུ་རླུང་གི་རྫོགས་རིམ་དེ་གཙོ་བོ་ཉམས་ལེན་བྱས་ནས་སྐྱེས་པའི་ཡེ་ཤེས་དེ་ལ་གསལ་སྟོང་གི་ཡེ་ཤེས། ཐིག་ལེ་གི་དེ་ནི་ད་ནི་འདི་རྫོགས་རིམ་དེ་གཙོ་བོ་ཉམས་ལེན་བྱེད་མཁན་བྱས་ནས་དེ་ནི་སྐྱེས་པའི་གི་ཡེ་ཤེས་དེ་ལ་བདེ་སྟོང་གི་ཡེ་ཤེས་ཟེར་ཡ་འདྲ་པོ། ཡེ་ཤེས་ཁོ་རང་གི་ངོས་ནས་ད་གཙོ་བོ་གསལ་སྟོང་ཡེ་ཤེས་བདེ་སྟོང་ཡེ་ཤེས་དེ་ཚོ་གཙོ་བོ་མ་གནང་། རྩ་རླུང་དེ་ཉམས་ལེན་བྱེད་སྟངས་སྒང་ནས་ནི་འགྲོ་བཞག་གི་འདུག་ད་དེ་འདྲ་བྱེད་དུས་དེ་ལ་སོགས་པའི་སྒོ་ནས་མ་དང་ཨ་ནི་ཨ་དེ་དེ་ཚོ་གི་བརྗོད་བྱ་རྡོག་རྡོག་འདྲ་བྱས་ན། དེ་འདྲའི་སྒང་ནས་བྱེད་པ་ཡོད་བསྡད་ཡོད་རེད། དེ་དེ་འདྲ་ཡིན་དུས་ད་དེ་ལ་སོགས་པའི་གི་དེ་ཡན་ཆད་ཀྱི་དེ་ནི་སྔ་འགྱུར་རྙིང་མ་པའི་ཐུན་མོང་མ་ཡིན་པའི་ནང་རྒྱུད་ཡོ་ག་སྡེ་གསུམ་ཟེར་ཡ་དེ། དེ་ནི་དང་པོ་སྟོན་པས་གསུངས་ཚུལ། བར་དུ་རྒྱ་གར་འཕགས་པའི་ཡུལ་ལ་བརྒྱུད་ཚུལ། འོ་དེ་ནི་དེ་བོད་གངས་ཅན་ལྗོངས་ལ་ཡང་ཚུར་བརྒྱུད་ཚུལ། དེ་ལ་སོགས་པའི་སྒོ་ནས་ད་སྔ་འགྱུར་གྱི་བསྟན་པའི་རྣམ་གཞག་ཟེར་ན་འདྲ། བསྟན་པའི་བྱུང་རབས་ཟེར་ན་འདྲ། ཆོས་འབྱུང་ཟེར་ན་འདྲ། ལོ་རྒྱུས་ཟེར་ན་འདྲ། ད་དེ་ཙམ་གྱི་སྒང་ནས་ག་རེ་ཟེར་གྱི་རེད་ན། ལོ་རྒྱུས་དེ་དེ་ཡན་ཆད་ད་དེ་ཙམ་གྱིས་བྱས། དེ་འདི་ཉིད་མན་ཆད་ཉིད་ད་གཙོ་བོ། ད་ནང་ཆོས་ངོ་སྤྲོད་དེ། དེ་ནས་ད་ནང་ཆོས་ཟེར་ན་གང་ལྟར་དམ་པའི་ཆོས། དམ་པའི་ཆོས་ཟེར་དེ་རྒྱ་གར་སྐད་ལ་དྷརྨ་དྷརྨ་གསུངས་དེ་དེ་རེད། དེ་སྒྲ་ཐད་ཀར་བསྒྱུར་ན་འཛིན་པ་འཛིན་པ་གསུངས་ཡོད་དེ། ང་རང་ཚོ་སྔོན་གྱི་ལོ་ཙཱ་བ་ཁོང་རྣམ་པ་གིས་དྷརྨ་ཟེར་ཚུར་བསྒྱུར་ཡོང་དུས་སྐབས་སུ་ཆོས་ཆོས་ཟེར་དེ་དེ་ལ་བསྒྱུར་གནང་མཛད་པ་རེད། ད་ཆོས་ཟེར་ན་མ་ཟེར་ན་གང་ལྟར་ཀྱང་། ཨ་ནི་ང་རང་ཚོ་དུས་རྒྱུན་བ་འོ་སྐྱ་ནོར་སྐྱོ་སུ་སྐྱོ་ཟེར་བ་ནང་བཞིན་བྱས་ནས་དེ་ནི་བཟོ་བཅོས་རྒྱག་ཡ་ཞིག་ལ་གོ་དགོས་ཡོད་རེད། བཟོ་བཅོས་གང་རྒྱག་དགོས་ཟེར་ཞུས་པ་ཡིན་ན། ལུས་བཟོ་བཅོས་རྒྱག་ཡ། ངག་བཟོ་བཅོས་རྒྱག་ཡ། སེམས་བཟོ་བཅོས་རྒྱག་ཡ་དེ་ལུས་ངག་ཡིད་གསུམ་པོ་འདི་བཟོ་བཅོས་བཏང་ནས། དེ་ལྟ་ན་འདི་གང་ལྟར་ཡར་རྒྱས་གཏོང་ཡག་གི་ཐབས་ལམ་ཞིག་ལ་ཆོས་ཆོས་དྷརྨ་དྷརྨ་ཟེར་དེ་དེ་རེད། ལུས་སྒོ་ནས་ཆ་བཞག་པ་ཡིན་ན། སྲོག་གཅོད་པ་དང་མ་བྱིན་པ་ལེན་པ་ལ་སོགས་པ་འདི་བྱ་བ་ངན་པའི་གི་རིགས་དེ་ཚོ། དེ་ནས་བཀག་འགོག་བྱེད། འོ་ཡ། ངག་སྒོ་ནས་རྫུན་དང་ཕྲ་མ་ཚིག་རྩུབ་ལ་སོགས་པ་འདི་ཚོ་བཀག་འགོག་བྱེད། སེམས་སྒོ་ནས་གནོད་སེམས་གནོད་སེམས་ལོག་ལྟ་ལ་སོགས་པ་འདི་ཚོ་བཀག་འགོག་བྱས་ནས། མདོར་ན་ལུས་ངག་ཡིད་གསུམ་པོ་དེ་ཡར་རྒྱས་གཏོང་ཡག་གི་ཐབས་ལམ་ཞིག་ལ་དམ་པའི་ཆོས་ཆོས་ཟེར། ང་རང་ཚོས་ཆོས་སུ་གིས་སྒྲུབ་གི་འདུག་དང་མི་འདུག་ལྟ་དགོས་ཡོད་ན། ཨ་ནི་རང་གི་སྒོ་གསུམ་པོ་དེ་ལ་བཟོ་བཅོས་གཏོང་གི་འདུག་དང་མི་འདུག་འདི་ཡར་རྒྱས་གཏོང་གི་འདུག་དང་མི་འདུག་དེ་ལ་ལྟ་དགོས་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ཆོས་ལྡན་གངས་ཅན་པ་ཟེར་ཡ་དེ། ཆོས་ལྡན་ཆོས་ལྡན་ཟེར་མིང་ཐོགས་ཡོད་རེད་དེ། ད་ནི་ཆོས་ལྡན་པ་ཡིན་པ་ནང་བཞིན་ཆོས་སྒྲུབ་དགོས་རེད། ཆོས་སྒྲུབ་པ་བྱེད་པ་ལ་ཆོས་སྒྲུབ་ལུགས་སྒྲུབ་སྟངས་ཤེས་དགོས་ཡོད། དེ་ཡིན་དུས་ད་ཆོས་སྒྲུབ་ལུགས་སྒྲུབ་སྟངས་དེ་ལ་སྤྱིར་རྣམ་གྲངས་མང་པོ་ཡོད་ན་ཡང་། དེ་ནས་ད་སངས་རྒྱས་ཀྱི་གོ་འཕང་སྒྲུབ་མ་དགོས་ན་མ་དགོས་རེད་མ་གཏོགས། སྒྲུབ་དགོས་ནས་བཟུང་སྟེ་དེ་ནི་ཐབས་ལམ་ཡག་ཤོས་དེ་ལ་དམ་པ་རྣམ་པ་གསུམ་ཟེར་ནས་དེ་གསུངས་ཡོད་རེད། ད་རེས་ངས་དེ་སྐོར་ལ་ཏོག་ཙམ་ཅིག་ཞུ་གི་ཡིན། དམ་པ་རྣམ་པ་གསུམ་དེ་དེ་ཡང་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཞལ་ནས། སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་མེད། རྗེས་ལ་བསྔོ་བས་ཡོངས་སུ་ཟིན་པ་ནི། ཐར་ལམ་སྒྲུབ་པའི་སྤྱོད་པ་རྣམ་གསུམ་ཡིན་གསུངས་ནས། དེ་ཡིན་དུས། དགེ་བ་དེ་ཐབས་ཀྱིས་ཟིན་པར་བྱེད་པ་ལ་སྦྱོར་བ་སེམས་བསྐྱེད་དམ་པ། དགེ་བ་དེ་རྐྱེན་གྱིས་མི་ཤིགས་པར་བྱེད་པ་ལ་དངོས་གཞི་དམིགས་མེད་དམ་པ། དགེ་བ་གོང་ནས་གོང་དུ་འཕེལ་བར་བྱེད་པ་ལ་མཇུག་བསྔོ་བ་དམ་པ་ཟེར། ད་སངས་རྒྱས་ཀྱི་གོ་འཕང་སྒྲུབ་མ་དགོས་ན་མ་དགོས་མ་གཏོགས་སྒྲུབ་དགོས་ན་དེ་གསུམ་པོ་དེ་མེད་ན་ཐབས་ཆག་ཡོད་ན་དེ་ཆོག་འོ་དེ་འདྲ་ཞིག་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ད་སྦྱོར་བ་སེམས་བསྐྱེད་དམ་པ་ཟེར་དེ་དང་པོ་དེ་ག་འདི་རེད་ཞུས་པ་ཡིན་ན། སྤྱིར་བཏང་སྦྱོར་བ་སྦྱོར་བ་སྦྱོར་བ་ཟེར་དེ། ལས་ཀ་གང་དང་གང་འདྲ་འདྲ་གི་ལས་ཡོད་པ་ཡིན་ན་ཡང་ལས་ཀ་དེ་ལ་གྲ་སྒྲིག་ཞིག་ཡོད་རེད་ཡ། གྲ་སྒྲིག་དེ་ལ་སྦྱོར་བ་སྦྱོར་བ་ཟེར། འོ་ཡ། ད་སེམས་བསྐྱེད་ཟེར་འོང་དུས་གྲ་སྒྲིག་སེམས་ཀྱི་སྟེང་ནས་གྲ་སྒྲིག་དེ་གཙོ་བོ་གོ་ཡོང་ཡོད་རེད། སེམས་ཐོག་ནས། ལུས་ཀྱི་གྲ་སྒྲིག་ངག་གི་གྲ་སྒྲིག་སེམས་ཀྱི་གྲ་སྒྲིག་གསུམ་ནང་གི་གཙོ་བོ་སེམས་བསྐྱེད་ཟེར་ཡ་དེ་ཀུན་སློང་གང་གྲ་སྒྲིག་བྱེད་དགོས་ཡོད་རེད། ང་རང་ཚོ་དགེ་བ་མ་སྒྲུབ་སྔོན་ལ། དེ་ཡིན་དུས་ཀུན་སློང་དེ་ལ་ཡང་ཀུན་སློང་རབ། ཀུན་སློང་འབྲིང་། ཀུན་སློང་ཐ་མ་ཟེར་རྣམ་པ་གསུམ་ཡོད་རེད། དེ་ཡིན་དུས་ཀུན་སློང་ཆུང་ངུ་དེ་ག་འདྲ་ཅིག་རེད་ཞུས་པ་ཡིན་ན། ད་རིང་སོ་སོ་གི་དགེ་བ་གང་དང་གང་སྒྲུབ་ཀྱི་ཡོད་ན་ཡང་དེ། དམྱལ་བ་ཚ་གདུང་གི་སྡུག་བསྔལ། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་གླེན་ལྐུགས་ཀྱི་སྡུག་བསྔལ་དེ་ངན་སོང་གསུམ་པོ་དེ་ངན་སོང་གསུམ་པོ་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ཧ་གོ་ནས། འདི་ངན་སོང་གསུམ་པོ་དེ་ལ་ཐར་ནས། ལྷ་ཡི་ལུས་རྟེན་ཐོབ་ཡ། མི་ཡི་ལུས་རྟེན་ཐོབ་ཡ། མི་འདྲ་པོ་ཡིན་ན་ཡང་ཅིག་ཕྱུག་པོ་ལ་སྐྱེ་ཡ། འོ་ཡ། རྒྱལ་པོའི་གི་རིགས་ལ་སྐྱེ་བ་ལ་ཡང་འདྲ་པོ་དེ་འདྲའི་གི་དམིགས་ཡུལ་ཡིད་ལ་བཟུང་བྱས་ནས། དེའི་ཆེད་དུ་སྦྱིན་པ་བཏང་། དེའི་ཆེད་དུ་ཚུལ་ཁྲིམས་སྲུང་། དེའི་ཆེད་དུ་བཟོད་པ་སྒོམ། ཕྱག་འཚལ། སྐོར་ར་བསྐོར། འོ་དེ་ལ་སོགས་པའི་དགེ་བ་གང་དང་གང་བསྒྲུབས་ཡོད་པ་ཡིན་ན་ཡང་། དེ་ཀུན་སློང་ནང་ཉིད་ད་ཀུན་སློང་རབ་འབྲིང་ཐ་གསུམ་ནང་ཉིད་ཐ་མ་དེ་རེད། ཁོས་ཚེ་ཕྱི་མ་དོན་དུ་གཉེར་གྱི་ཡོད་རེད་ད། ཚེ་ཕྱི་མ་དོན་དུ་གཉེར་གྱི་ཡོད་རེད་དེ་ཡིན་ན་ཡང་། ཁོས་འཁོར་བ་ཡོངས་རྫོགས་ལ་ཐར་ཡ་དེ་ཁོས་དམིགས་ཡུལ་བཟུང་ཡོད་མ་རེད། གང་ཡིན་ཟེར་ན་ཁོས་འཁོར་བ་སྒྲུབ་བསྡད་ཀྱི་འདུག་འཁོར་བ་སྒྲུབ་བསྡད་ཀྱི་རྒྱུ་མཚན་ཅི་ཟེར་དུས། ཁོས་མི་ཡི་ལུས་རྟེན་ཐོབ་ན། ལྷ་ཡི་ལུས་རྟེན་ཐོབ་ན་ཟེར་དགོས་དུས་ལྷ་དང་མི་གཉིས་འཁོར་བ་རང་རེད་ཡ། དེ་འདྲ་ཡིན་དུས་དེ་ཀུན་སློང་རབ་འབྲིང་ཐ་གསུམ་ནང་ཉིད་ཐ་མ་དེ་རེད། ད་ཀུན་སློང་འབྲིང་དེ་ག་འདྲ་ཅིག་རེད་ཟེར་འོང་དུས་སྐབས་སུ་དེ་ལས་ཀྱང་ཏོག་ཙམ་བློ་རྒྱ་ཆེ་རུ་འདྲ་པོ་ཕར་གཏོང་བྱས་ནས། ད་ངན་སོང་གསུམ་དུ་སྡུག་བསྔལ་ཡིན་པ་ཤེས་མ་དགོས་རེད་དང་། ལྷ་དང་མི་ཟེར་མཁན་དེ་ཡང་དངོས་གནས་དྲང་གནས་ཀྱི་ཡིད་བརྟན་མེད་འཇོག་བརྟན་པོ་མེད་འཇོག་འོ་ཡ། དཔེར་ན་ད་ལོ་ཕྱུག་པོ་ཆགས་ཡོད་པ་ཡིན་ན་ཡང་ལོ་རྗེས་མར་དེ་འདྲ་ས་མཐའ་ཀོ་ཡི་སྤྲང་པོ་འགྱུར་འགྲོ་ན་ཡང་ཁོ་ཧ་གོ་གི་མི་འདུག་བརྟན་པོ་མི་འདུག་འོ་ད་ལོ་མངའ་ཐང་ཅན་གྱི་རྒྱལ་པོ་ཡིན་ན་ཡང་ལོ་རྗེས་མ་དེ་ནི་འབངས་མི་སེར་ཆགས་འགྲོ་ན་ཧ་གོ་གི་མི་འདུག་འོ་དེ་འདྲ་ཡིན་དུས་སྐབས་སུ་ལྷ་དང་མི་ཡི་བདེ་བ་འདི་དུག་དང་འདྲེས་པའི་ཟས་བཞིན་དུ་འདོད་པ་སྤུ་ཙམ་མེད་པར་ཤོག་ཟེར་བ་ནང་བཞིན་དུ་བྱས་ནས། དེ་ནས་གང་ལྟར། སྲིད་པའི་རྩེ་མོ་ནས་བཟུང་སྟེ་རྣམ་སྨིན་དམྱལ་བ་ཡན་གྱི་ཁམས་གསུམ་རིགས་དྲུག་གང་ནང་སྐྱེས་པ་ཡིན་ན་ཡང་སྡུག་བསྔལ་གྱི་ཡོ་ལང་། སྡུག་བསྔལ་གྱི་འཁྲུལ་འཁོར། མེ་མ་མུར་གྱི་འོབས་སྲིན་མིག་གི་གླིང་ལྟ་བུ་དེ་ནི་སྡུག་བསྔལ་གྱི་རང་བཞིན་དེ་ཤེས་ནས། ད་འཁོར་བ་ཡོངས་རྫོགས་ལ་དཔེ་གར་སེ་གན་སྐྱ་འདྲ་པོ་ཅིག་ཟིན་བྱས་ནས། ད་དེ་ལ་ཐར་ན་སྙམ་པའི་བློ་སྐྱེས། འོ་ཡ། དེའི་ཐར་ཡག་གི་ཆེད་དུ་ཚུལ་ཁྲིམས་སྲུང་། དེའི་ཐར་ཡག་ཆེད་དུ་སྦྱིན་པ་གཏོང་། དེའི་ཐར་ཡག་ཆེད་དུ་བཟོད་པ་སྒོམ། བརྩོན་འགྲུས་བརྩམ། བསམ་གཏན་ལ་མཉམ་པར་བཞག་འོ་ཡ། ཕྱག་འཚལ་ཡ། སྐོར་ར་བསྐོར་ལ་སོགས་པ། དེ་འདྲའི་གི་ཀུན་སློང་གི་རྩིས་ཟིན་སོང་བ་ཡིན་ན། དེ་ནས་འཁོར་བ་ལ་ཐར་ཡག་གི་དགེ་རྩ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་དུས་རྒྱུན་ཤེར་ཕྱིན་ནང་གསུངས་དུས་ཐར་པ་ཆ་མཐུན་ཟེར་ཡ་ཅིག་ཡོད། འོ་དེ་དེ་འདྲ་པོ་བྱས་བྱས་ནས། ད་ངེས་འབྱུང་གི་རྩིས་ཟིན་པའི་གི་དགེ་རྩ་དེ་འཁོར་བ་ལ་ཐར་ཡག་གི་དགེ་རྩ་ཅིག་ཆགས་ཀྱི་ཡོད་རེད། དེ་ནས་རེད་དེ། ཁོ་ཀུན་སློང་འབྲིང་ཡིན་དགོས་པའི་རྒྱུ་མཚན། ཀུན་སློང་འབྲིང་ཡིན་དགོས་པའི་རྒྱུ་མཚན། རང་ཉིད་འཁོར་བ་ལས་ཐར་ན་ཟེར་གྱི་རེད་མ་གཏོགས་ཆོས་པ་ཞིག་གིས་སེམས་ཅན་གཞན་ལ་ཁོ་འདེང་འཇོག་ཡོད་མ་རེད་ཡ། འདེང་མི་འཇོག་ཡོང་དུས་སྐབས་སུ་དེ་ནས་ཁོ་ཀུན་སློང་འབྲིང་ཆགས་ཟེར། སྤྱིར་བཏང་ང་རང་ཚོ་ངེས་འབྱུང་ངེས་འབྱུང་ཟེར་ཡ་དེ་ལས་སླ་མདོག་ཁ་པོ་ཅིག་བཤད་དེ་རེད་མ་གཏོགས་ཆོས་པ་ཞིག་གིས་ངེས་འབྱུང་སྐྱེ་ཡ་ལ་ལས་སླ་པོ་གཏན་ནས་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་ན། དཔེ་ད་ལྟ་ང་བཙོན་ཁང་འདྲ་པོ་ཅིག་ནང་བཙུད་ཡོད་ན། བཙོན་ཁང་དེ་ལ་སྐྱ་ཟིན་ནས་ད་ལྟ་རང་མ་ཐར་ན་སྙམ་པའི་གི་བློ་ཅིག་སྐྱེ་ཡོང་གི་ཡོད་ར། དེ་བཙོན་ཁང་ལ་ངེས་འབྱུང་སྐྱེ་རེད། དེ་ནང་བཞིན་བྱས་ན་ཁམས་གསུམ་འཁོར་བ་འདི་ལ་ངེས་འབྱུང་སྐྱེ་དགོས་ཡོད་ན། ཁམས་གསུམ་འཁོར་བ་འདི་ལ་སྡུག་བསྔལ་གྱི་རང་བཞིན་དུ་ཧ་གོ་ནས་ད་ལྟ་རང་ཐར་ན་སྙམ་པའི་དང་པོ་ག་རེ་ཟེར་འཁོར་བ་འདི་ལ་སྐྱ་ཟིན་པའི་གི་རྣམ་པ་སྐྱེ། འོ་ཡ། དེ་ལ་ཐར་ན་སྙམ་པའི་གི་བློ་དེ་གཉིས་དེ་ཚུར་ཚོགས་སོང་བ་ཡིན་ན་དེ་ལ་ངེས་འབྱུང་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ངེས་འབྱུང་གི་རྩིས་ཟིན་པའི་གི་ད་ཀུན་སློང་དེ་གི་རྩིས་ཟིན་ནས་ཕྱག་འཚལ་བ། སྐོར་ར་བསྐོར་ཡ། མཆོད་མེ་ཕུལ་ཡ། མཎྜལ་བསགས་ཡ། འོ་ཡ། ད་ག་རེ་བྱེད་ཀྱི་ཡོད་ན་འཁོར་བ་ལ་ཐར་ཡག་གི་དགེ་རྩ་ཅིག་ཆགས་ཡོད་རེད། རེད་དེ་ད་རུང་ཀུན་སློང་ཆེ་ཡ་དེ་མ་རེད། ཀུན་སློང་རབ་མ་རེད། ཀུན་སློང་འབྲིང་རེད། ངས་ད་གིན་ཞུས་པ་ནང་བཞིན་རང་གི་བདེ་སྡུག་ལ་འདེང་འཇོག་དེ་རེད་མ་གཏོགས་སེམས་ཅན་གཞན་ལ་ཁོ་རང་བདེ་སྡུག་ལ་ཁོས་འདེང་འཇོག་ཡོད་མ་རེད། དེ་ཡིན་དུས་ངས་ད་ལྟ་ཞུ་བསྡད་ཡ་གི་སྦྱོར་བ་སེམས་བསྐྱེད་དམ་པ་ཟེར་ཞུ་བསྡད་ཡ་དེ། སྦྱོར་བ་སེམས་བསྐྱེད་དམ་པ་ཟེར་ཞུ་བསྡད་ཡ་དེ་ཀུན་སློང་དང་པོ་དེ་མ་རེད། གཉིས་པ་དེ་མ་རེད། འོ་ན་ག་རེ་རེད་ཟེར་འོང་དུས་སྐབས་སུ་དེ་ཀུན་སློང་ནང་ནས་རབ་དེ་རེད་ད། སྦྱོར་བ་སེམས་བསྐྱེད་དམ་པ་ཟེར་དེ་ད་བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་ཀུན་སློང་དེ་རེད་ཡ། འོ་ཡ། དེ་འདྲ་ཡིན་དུས་སྐབས་སུ་བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་གི་ཀུན་སློང་དེ་ ག་འདྲ་ཅིག་རེད་ཟེར་ཞུས་པ་ཡིན་ན། ད་རང་གི་བདེ་སྡུག་ལ་འདེང་འཇོག་ཡོད་མ་རེད། ད་གིན་ཀུན་སློང་འབྲིང་འདྲ་པོ་ཡིན་ན་རང་ཉིད་འཁོར་བ་ལས་ཐར་ན་ཟེར་ཡ་ཅིག་རེད་མ་གཏོགས་སེམས་ཅན་གཞན་ལ་འདེང་འཇོག་མ་སོང་། བྱང་ཆུབ་སེམས་ཀྱི་ཀུན་གྱིས་བླངས་ཚར་དུས་སྐབས་སུ་ང་ཅི་བྱུང་ན་བྱུང་། ནམ་མཁའ་དང་མཉམ་པའི་མ་རྒན་སེམས་ཅན་འདི་ཚོ་སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་ནས། བདེ་བ་རྣམ་གཉིས་བརྟན་ཞིང་ཡག་ཤོས་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་། དེའི་ཆེད་དུ་ངས་སྦྱིན་པ་བཏང་། དེའི་ཆེད་དུ་ངས་ཚུལ་ཁྲིམས་བསྲུངས། མཆོད་མེ་རྐང་གང་མེད་ན་ཡང་དེའི་ཆེད་དུ། མ་ཎི་རྡོག་གཅིག་མ་བཏོན་ན་ཡང་དེའི་ཆེད་དུ་ཟེར་ཡག་གི་ཀུན་སློང་དེ་འདྲས་ཀྱི་རྩིས་ཟིན་དུ་ཡོད་ན། དེའི་དགེ་རྩ་ཚང་མ་ཐམས་ཅད་ལ་དེ་ནི། སྦྱོར་བ་སེམས་བསྐྱེད་དམ་པ་གི་རྩིས་ཟིན་ཡོད་རྒྱུ་དགེ་རྩ་རེད། རིན་ཆེན་བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་དགེ་རྩ་རེད། དེའི་དགེ་རྩ་ཚང་མ་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་ཡོད་ཀྱི་དགེ་རྩ་རེད། འོ་ཡ། དེ་འདྲ་ཡིན་དུས་འོ་ན་བྱང་ཆུབ་ཀྱི་སེམས་ཟེར་དེ་ད་ག་འདྲས་ཅིག་ངོས་བཟུང་གི་རེད་ཟེར་ཞུས་པ་ཡིན་ན། མ་རྒན་སེམས་ཅན་འདི་ཚོ་སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་ནས་ཟེར་ཡ་དེ་ད་སྙིང་རྗེ་གི་བློ་ཞིག་རེད། དེ་བྱང་ཆུབ་སེམས་ཀྱི་ཟུར་ཞིག་རེད། བྱང་ཆུབ་སེམས་ཆ་ཚང་མ་རེད། མ་རྒན་སེམས་ཅན་ཚང་མ་ཐམས་ཅད་ད་སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་དགོས་པའི་རྒྱུ་མཚན། དེ་ནམ་མཁའ་དང་མཉམ་པའི་སེམས་ཅན་གང་དང་གང་ཡིན་ན་ཡང་ང་རང་ཚོ་ཚེ་རབས་སྔ་མ་ལ་དེ་ལྟ་ན་དེ་ཕ་མ་མ་བྱས་པ་མེད་གསུངས་ནས་སྟོན་པ་བཅོམ་ལྡན་འདས་ཀྱིས་བསླུ་མེད་རྡོ་རྗེའི་ལུང་གིས་གསུངས་ཀྱང་ཀྱང་དེ་རེད། ང་རང་ཚོ་གི་དེ་སུ་ཕ་ཡིན་སུ་མ་ཡིན། སུ་སུའི་ཕ་ཡིན་སུ་སུའི་དགྲ་ཡིན་དེ་སུ་སུའི་གཉེན་ཡིན་ཧ་གོ་གི་ཡོད་མ་རེད་དེ། གཞལ་བྱ་ཤིན་ཏུ་ལྐོག་གྱུར་འཇམ་ངན་གྱི་སྟོན་པ་བཅོམ་ལྡན་འདས་བསླུ་མེད་རྡོ་རྗེའི་ལུང་ཟེར་ན་འདྲ། རྗེ་ཉིད་མཁྱེན་པའི་ཡེ་ཤེས་ཀྱིས་གཟིགས་ཡོང་དུས་ཕ་མ་མ་བྱས་པ་མི་འདུག་གསུངས་ར་ཡ། ཕ་མ་མ་བྱས་པ་མེད་པ་ཡིན་ན་དེ་ད་ལྟའི་གི་ཕ་མ་ནང་བཞིན་བྱས་ནས་ཟས་ཡག་རིགས་ཡག་ཚད་བུ་ལ་སྤྲད། གོས་ཡག་རིགས་ཡག་ཚད་བུ་ལ་སྤྲད། ཁེ་དང་རྒྱལ་ཁ་ཚང་མ་ཐམས་ཅད་རང་གི་བུ་རྒྱུད་ལ་སྤྲད། གྱོང་དང་གཏམ་ངན་མི་དགའ་ཐམས་ཅད་ཨ་མ་མོ་རང་གིས་ལེན། དེ་འདྲ་ཡི་བྱེད་འོང་དུས་སྐབས་སུ་ད་ད་ལྟ་གི་ཕ་མ་གིས་རང་ལ་དེ་ལྟ་ན་འདི་བཀའ་དྲིན་ཆེན་པོ་ཡིན་པ་ནང་བཞིན་བྱས་ནས། དེ་ནི་སྔོན་ཆད་ཚེ་རབས་ཐོག་མ་མེད་པ་ནས་རང་གི་ཕ་མ་བྱེད་མཁན་དེ་ཚོ་ཡང་བཀའ་དྲིན་ཆེ་བ་གཅིག་པ་རེད། འདྲ་མཉམ་རེད་མ་གཏོགས་བྱས་པ་ཞིག་གི་བྱས་པ་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་སུ་ད་ད་གིན་གོང་གི་ངེས་འབྱུང་གི་རྩིས་ཟིན་འཁོར་བ་ལས་ཐར་ཡག་ཙམ་གྱི་སྒང་ནས་དེ་འདྲ་བྱས་ནས་རང་ཉིད་ཀྱི་ལྷག་བཅས་ལྷག་མེད་ཀྱི་དགྲ་བཅོམ་འདྲ་ཞི་བ་འདྲ་ཅིག་ཐོབ་ན་དེ་ནི་འགྲིག་འཁོར་བ་གི་སྡུག་བསྔལ་དེ་ང་རང་མ་མྱོང་ན་མ་རྒན་སེམས་ཅན་དེ་ཚོ་གང་བྱུང་ན་བྱུང་ཟེར་བསྡད་ཡ་དེ་བློ་ཐག་ཆོད་ཀྱི་རེད་དོ། དཔེར་ན་ངེད་ཀྱི་ཨ་མ་དེ་ཕར་ཕྱོགས་ལ་དེ་ལྟ་ན་འདི་དཀའ་ངལ་འཕྲད་བསྡད་ཡོད་ན་ང་འདི་གཉིས་ཐུག་རུ་གཏོང་བསྡད་ཡོད་ན། འདི་ཐུག་གི་མ་རེད་ཡ། དཔེ་དེ་ནང་བཞིན་བྱས་ནས་ཐེག་པ་ཆེན་པོའི་སྐབས་སུ་ནམ་མཁའི་དགའ་ཕྱོགས་ལ་དེ་ལྟ་ན་འདི། གར་སེམས་ཅན་གྱི་ཕྱོགས། སེམས་ཅན་གང་ཕྱོགས་ལ་ལས་སྣང་གི་ཕྱོགས། ལས་སྣང་དེ་ལ་དེ་སྡུག་བསྔལ་གྱི་ཕྱོགས་ཡོད་པ་ཧ་གོ་བྱས་ནས་ད་སྡུག་བསྔལ་རྒྱུ་འབྲས་གཉིས་དང་མ་བྲལ་ན་ཨ་ནི་མ་ན་སྡུག་ན་རང་བདེ་ཅི་ཞིག་བྱ་ཟེར་ཡ་གི། ཨོ། རྒྱལ་སྲས་ལག་ལེན་གསུངས་བསྡད་ཡ་དེ་རེད། དེ་ནང་བཞིན་དུ་བྱས་ནས་ད་མ་རྒན་སེམས་ཅན་འདི་ཚོ་སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་ན་ཟེར་ཏེ། ཨོ་ཡ། བྲལ་ན་ཅི་མ་རུང་བྲལ་བ་ཞིག་ངས་བྱེད་ཀྱི་ཡིན་བསམ་ཡག་གི་དམ་བཅའ། དེ་ལ། དེ་ནི་ད་ནི་འདི་སྙིང་རྗེ་སེམས་ཅན་ལ་དམིགས་པ་ཡང་ཟེར་གྱི་ཡོད་རེད། བྱམས་པ་དང་སྙིང་རྗེ་ནི་གཉིས་ནང་གཉིས་དེ་སྙིང་རྗེ་གི་ཉམས་ལེན་དེ་རེད། ད་སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་ནས། གང་ལ་བཀོད་ཀྱི་ཡིན་ཟེར་གི་རང་གིས་རང་གྲལ་བཀོད་ཀྱི་ར་ཡ། བདེ་བ་གི་ས་ལ་བཀོད་ཀྱི་ཡིན་ཟེར་མ་རྒན་སེམས་ཅན་དེ་ཚོ། བདེ་བ་གི་ས་ལ་བཀོད་ཀྱི་ཡོད་ན་གང་ལ་བཀོད་ཀྱི་ཡིན། གནས་སྐབས་ལྷ་དང་མིའི་བདེ་བ་ལ་བཀོད་ཀྱི་ཡིན་ད་ནི། འོ་ཡ་འཁོར་བ་ཡོངས་རྫོགས་ལས་ཐར་ནས་ལྷག་བཅས་ལྷག་མེད་ཀྱི་ཞི་བ་གི་མྱང་འདས་འདྲ་པོ་ཅིག་ལ་བཀོད་ཀྱི་ཡིན་ད་ནི། ཡང་ན་ནི་སྲིད་ཞི་གཉིས་ཀའི་མཐའ་ལས་འདས་པའི་བདེ་བ་རྣམ་གཉིས་བརྟན་ཤོས་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ས་ལ་བཀོད་ཀྱི་ཡིན་ཟེར་ཏེ། ད་རང་གིས་རང་ལ་གདམ་ག་བཀོད། དེ་འདྲའི་བྱེད་འོང་དུས་སྐབས་སུ་ལྷ་དང་མིའི་བདེ་བ་དེ་ངས་མི་བཀོད། མི་བཀོད་པའི་རྒྱུ་མཚན་ཅི་རེད་ཟེར་ཞུས་པ་ཡིན་ན། ད་ནི་འདི། ངེད་ཀྱི་མ་རྒན་སེམས་ཅན་འདི་ཚོ་ག་རེ་ཟེར་ན་དེ་སྔོན་ཚེ་རབས་མང་པོ་ལ་མཚམས་མཚམས་ལ་ལྷ་དབང་པོ་བརྒྱ་བྱིན་ལྟ་བུ་མངའ་ཐང་ཅན་གྱི་སྐྱེ་བ་བླངས་མྱོང་ཡོད་ཀྱི་རེད་དེ། ཡིན་ན་བརྟན་པོ་མི་འདུག་མཚམས་མཚམས་ལ་འབུ་གྲོག་མ་ནང་བཞིན་ནུས་མེད། དེ་ནི་དེ་འདྲའི་བྱེད་དུས་སྐབས་སུ་ད་མཐོ་རིས་ཀྱི་བདེ་བ་ཟེར་ཡ་དེ་ཡང་དེ་བརྟན་པོ་ཅིག་མི་འདུག་དེ་འདྲ་ཡིན་དུས་ངས་ལྷ་དང་མིའི་གོ་འཕང་ཐོབ་ཡག་ཆེད་དུ་བདེ་བ་ལ་ཡང་མི་བཀོད་དྲན། ད་འོ་ན་གང་བཀོད་དགོས་ཟེར་དུས་སྐབས་སུ་ཁམས་གསུམ་འཁོར་བ་ཡོངས་རྫོགས་ལས་ཐར་ནས་ལྷག་བཅས་ལྷག་མེད་ཀྱི་དགྲ་བཅོམ་ཙམ་ཅིག་ལ་བཀོད་ཀྱི་ཡིན་པས་ཟེར་ང་ལབ་པ་ཡིན་ན། བཀོད་བཀོད་ཆོག་རེད་དེ། དེ་ཡང་ད་རུང་ལྷག་བཅས་ལྷག་མེད་དགྲ་བཅོམ་དེ་འཁོར་བ་ལས་ཐར་ཡག་ཙམ་ཅིག་རེད་དེ། ཡིན་ན་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་དེ་ད་དུང་ཐོབ་ཡོད་མ་རེད། དེ་མི་ཐོབ་ཡོང་དུས་སྐབས་སུ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་རྟག་མཆོག་ལྷུན་གྲུབ་ཀྱི་འཕྲིན་ལས་མཛད་ཐུབ་ཡོད་མ་རེད། འོ་ཡ། དེ་འདྲ་ཡིན་དུས་སྐབས་སུ་ངས་འཁོར་བ་ལས་ཐར་ནས་ཉན་རང་གི་གོ་འཕང་ཙམ་ཅིག་ཐོབ་ཡ་ལ་ཡང་མི་བཀོད་དྲན། ད་གང་བཀོད་ཀྱི་ཡིན་ཟེར་རང་གི་གདམ་ག་བྱེད་ཡོང་དུས་སྐབས་སུ། བདེ་བ་རྣམ་གཉིས་བརྟན་ཤོས། བདེ་བ་རྣམ་གཉིས་ཡག་ཤོས། རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་གི་ས་ལ་བཀོད་ཀྱི་ཡིན་ཟེར་ཏེ། ད་དེ་གདམ་ག་བྱེད་ཀྱི་རེད། དེ་བྱམས་པ་རྣམ་གཉིས་བྱམས་པ་ཡག་ཤོས་རེད། སྤྱིར་བཏང་བྱམས་པ་ཟེར་ཡ་དེ་བདེ་བ་བདེ་འདོད་དེ་བྱམས་པ་རེད། སྡུག་བསྔལ་བྲལ་འདོད་ཀྱི་བློ་དེ་སྙིང་རྗེ་རེད་དེ། བྱམས་པ་རྣམ་གཉིས་ལྷ་དང་མི་ཡི་བདེ་བ་ལ་བཀོད་ཀྱི་ཡིན་ཟེར་ན་བྱམས་པ་རེད། འཁོར་བ་ཡོངས་རྫོགས་ལས་ཐར་ནས་ལྷག་བཅས་ལྷག་མེད་ཀྱི་ཞི་བ་ལ་བཀོད་ཀྱི་ཡིན་ཟེར་ན་བྱམས་པ་རེད། ཡིན་ན་ཡང་བྱམས་པ་རྣམ་གཉིས་མཆོག་ཏུ་གྱུར་པ་མ་རེད། བྱམས་པ་རྣམ་གཉིས་མཆོག་ཏུ་གྱུར་པ་དེ་སངས་རྒྱས་ཀྱི་ས་ལ་བཀོད་ཡིན་ཟེར་ཡ་དེ་བྱམས་པ་རྣམ་གཉིས་མཆོག་ཏུ་གྱུར་པ་དེ་ད་དེ་རེད་དེ་ཡོད། དེ་འདྲའི་ཅན་འོང་དུས་དེ་ལྟ་བུའི་བྱམས་པ་དེ་དང་དེ་ལྟ་བུའི་སྙིང་རྗེ་དེ་གཉིས་ཟུང་དུ་སོང་སོང་བ་ཡིན་ན་དེ་ལ་རིན་ཆེན་བྱང་ཆུབ་ཀྱི་སེམས་ཟེར་ཏེ་འོ་ད་དེ་རེད། དེ་འདྲ་ཡིན་དུས་ངོ་བོ་བྱམས་དང་སྙིང་རྗེ་རྒྱུད་བླངས་ཤིང་། གཞན་གྱི་དོན་དུ་བྱང་ཆུབ་ཐོབ་འདོད་པས། སྒོ་གསུམ་ཉེས་པ་སྤོང་བའི་སེམས་པའོ་ཟེར་ཏེ། འོ་ད་དེ་འདྲ་ཅན་གསུངས་ཡོད་རེད། དེ་འདྲ་ཡིན་དུས། དུས་རྒྱུན་དུ་ང་རང་ཚོ་དྲན་གྱི་ཡོད་རེད། ད་ཁྱེད་ཆོས་སྒྲུབ་ན་ཡང་རང་གི་དོན་དག་དམིགས་ཡུལ་གཙོ་བོ་བཟུང་ནས་སྒྲུབ་ན་དེ་ཁེ་བཟང་ཆེ་གི་རེད་མ་གཏོགས་རང་དོན་གཡུགས་ནས་སེམས་ཅན་གཞན་གྱི་དོན་སྒྲུབ་བསྡད་པ་ཡིན་ན་རང་ཉིད་གྱོང་ཁ་རག་གི་རེད། རང་ཉིད་ཕམ་ཁ་རག་གི་རེད་དྲན་ནས་ང་རང་ཚོ་མང་ཆེ་ས་ལ་དེ་ནས་བློ་ལྷན་སྐྱེས་ནང་ལ་དེ་འདྲས་ཡོད་དེ་ར་ཡ། ཡིན་ན་ཡང་རང་དོན་སྒྲུབ་ནས་སོ་སོ་གི་རང་དོན་ངོ་མ་འགྲུབ་ཐུབ་ཀྱི་ཡོད་ན་འགྲིག་གི་ཡོད་རེད། དེ་འགྲུབ་ཐུབ་ཀྱི་ཡོད་མ་རེད། འགྲུབ་མི་ཐུབ་པའི་རྒྱུ་མཚན་གང་རེད་ཟེར་ཞུས་པ་ཡིན་ན། ང་རང་ཚོ་མི་ཚེ་འདི་སྐྱིད་པོ་མ་རེད་ད། ཚེ་རབས་ནས་ཚེ་རབས་ཚེ་རབས་མང་པོ་ཞིག་ལ་རང་དོན་ཡུན་རིང་པོ་ག་ཚོད་བསྒྲུབས་ཡོད་ཀྱི་རེད། ད་ཅི་འགྲུབ་འདུག་ཡ། ཐོབ་གོ་ས། མཚན་སྙན་གྲགས། རྒྱུ་དཔལ་འབྱོར་ལ་སོགས་པ་ག་རེ་འགྲུབ་འདུག་འོ་ཡ། ད་མི་ཚེ་ཐུང་ཐུང་འདི་ནང་ལ་སྤྲང་མོ་འབད་རྩོལ་བྱུང་ཡོད་པ་ཡིན་ན་ཡོང་གི་ཡོད་མ་རེད། འོ་ཡ། དེ་འདྲའི་བྱེད་འོང་དུས་སྐབས་སུ་སྟོན་པ་བཅོམ་ལྡན་འདས་ཀྱིས་ཁོང་གིས་ཡང་འདིའི་གནད་འགག་དེ་མཁྱེན་བྱས་ནས། ད་ནས་བཟུང་སྟེ་རང་གཅེས་འཛིན་དེ་ཆུ་ཤིང་རིམ་པ་བཞིན་དུ་དོར་བྱས་ནས། གཞན་གཅེས་འཛིན་དེ་གཞན་གཅེས་པར་འཛིན་པ་དེ་དང་དུ་བླངས་ནས། དེ་འདྲ་ཡིན་དུས་སྐབས་སུ་ད་སྟོན་པ་བཅོམ་ལྡན་འདས་གཞན་གཅེས་པར་འཛིན་ནས། འོ་རྒྱལ་ཁ་ཐོབ་འདུག་ད་ནི་ང་རང་ཚོ་རང་གཅེས་འཛིན་བྱས་ནས་རང་དོན་བསྒྲུབས་ནས་རྒྱལ་ཁ་ཐོབ་འདུག་ད་འདི་མ་གཏོགས་ལྟ་དགོས་ཡོད་མ་རེད་ཡ། དེ་ཡིན་དུས་རྒྱུ་མཚན་དེ་ལ་དགོངས་ནས་རྒྱལ་སྲས་ཞི་བ་ལྷ་གིས། མང་དུ་བཤད་པས་ཅི་ཞིག་བྱ། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་བྱེད་གཉིས། འདི་གཉིས་ཀྱི་ནི་ཁྱད་པར་ལྟོས་ཟེར་ནས་དེ་གསུངས་འདུག་ཡ། དེ་འདྲ་བྱེད་འོང་དུས་སྐབས་སུ། ང་རང་ཚོ་རང་དོན་སྒྲུབ་ཡ་དེ་ཁེ་བཟང་ཆེ་དྲན་ཡོད་རེད་དེ། ཁེ་བཟང་ཆེ་ཆེ་ཕར་བཞག་རང་ཉིད་གྱོང་གུད་རག་ནས་ད་ལྟ་ད་རུང་འཁོར་བ་ལ་འདི་འདྲའི་ལས་དང་ཉོན་མོངས་ཀྱིས་གཟིར་ནས་འཁྱམས་བསྡད་ཡོད་རེད། མ་འོངས་པ་ལ་ཡང་ད་རུང་འདི་འདྲའི་འཁྱམས་ཡོང་གི་ཡོད་ར། འོ་ཡ། དེ་འདྲའི་བྱེད་དུས་སྐབས་སུ་དེ་གཞན་ཕན་གྱི་ཁེ་ཕན་དེ་ཚོ་ཧ་གོ་བྱས་ནས་ད་དེ་གནང་དགོས་དེ་དེ་འདྲ་ཞིག་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་དུ་བྱས་ནས་སྦྱོར་བ་སེམས་བསྐྱེད་དམ་པ་ཟེར་ཡ་དེ་དེ་འདྲ་ཡིན། ད་རེས་ཉི་མ་གཅིག་ལ་རང་གིས་ཕྱག་འཚལ་གྱི་ཡོད་ན། སྐོར་ར་སྐོར་གྱི་ཡོད་ན། མཆོད་མེ་རྐང་རྐང་ཕུལ་གྱི་ཡོད་ན་ཡང་ཀུན་སློང་དེ་ག་འདྲ་ཞིག་དགོས་ཟེར་ན། མ་རྒན་སེམས་ཅན་འདི་ཚོ་སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་ནས་བདེ་བ་རྣམ་གཉིས་བརྟན་ཤོས་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཆེད་དུ་ངས་ད་རིང་འོ་ཡ་ཕྱག་འཚལ་གྱི་ཡོད། དེའི་ཆེད་དུ་ངས་སྐོར་ར་སྐོར་གྱི་ཡོད། དེའི་ཆེད་དུ་ངས་སྦྱིན་པ་གཏོང་གི་ཡོད། དེའི་ཆེད་དུ་ངས་ཚུལ་ཁྲིམས་སྲུང་གི་ཡོད་དྲན་ནས་ཀུན་སློང་དེ་འདྲས་ཀྱིས་རྩིས་ཟིན་དགོས་ཡ་དེ་ལ་དེ་ནས་སྦྱོར་བ་སེམས་བསྐྱེད་དམ་པ་ཟེར། དེ་ནས་གཉིས་པ་དེ་དངོས་གཞི་དམིགས་མེད་དམ་པ་ཟེར། དགེ་བ་རྐྱེན་གྱིས་མི་ཤེས་པར་བྱེད་པ་ལ་དངོས་གཞི་དམིགས་མེད་དམ་པ་གསུངས་པ་རེད། ད་དངོས་གཞི་དམིགས་མེད་དམ་པ་ཟེར་ཤོད་ཡོང་དུས་སྐབས་དེ་ནང་ལ། ད་ཆོས་ལུགས་རང་རང་སོ་སོ་གི་ལྟ་བ་གི་སྒང་ལ་དེ་ནས་གནས་དགོས་ཡོད་རེད། དཔེར་ན་གཞི་དབུ་མ་ཆེན་པོ། ལམ་ཕྱག་རྒྱ་ཆེན་པོ། འབྲས་བུ་རྫོགས་པ་ཆེན་པོ། དེའི་གི་ལྟ་བ་དེ་ཚོ་རྟོགས་བྱས་ནས་དེ་ནས་ལྟ་ཡི་སྒང་ལྟ་ཡི་ངང་ལ་དེ་ནས་ད་ལྟ་འདི་གནས་དགོས་ཡོད་རེད། དེ་འདྲ་བྱས་འོང་དུས་ད་གཞི་དབུ་མ་ཆེན་པོ་ལ་ཆ་བཞག་པ་ཡིན་ན་ཡང་། དངོས་གཞི་དམིགས་མེད་དམ་པ་དེ་གཙོ་བོ་བདག་མེད་སྒང་ལ་གནས་དགོས་ཡོད་ར་ཡ། བདག་མེད་སྒང་ལ་གནས་བྱས་ནས་ཆོས་སྒྲུབ་མཁན་གྱི་སོ་སོ་དང་བསྒྲུབ་བྱ་གི་ཆོས་དེ་ཚོ་དེ་ནི་དངོས་གནས་དྲང་གནས་ཀྱི་བརྟག་དཔྱད་མ་བཏང་ན་ནི་ཡོད་ཡོད་གྲུབ་གྲུབ་ལྟར་དུ་རེད་མ་གཏོགས་བྱས་པ་ཞིག་གི་ཤེས་རབ་ཀྱི་ཡང་དག་པའི་ཤེས་རབ་ཀྱི་ཚད་སོང་བ་ཡིན་ན། ཆོས་སྒྲུབ་མཁན་སོ་སོ་ཡང་གྲུབ་ཀྱི་ཡོད་མ་རེད་ལ། ཆོས་དེ་ཡང་གྲུབ་ཀྱི་ཡོད་མ་རེད། དེ་ཡིན་དུས་སྐབས་སུ་སྣང་ལ་རང་བཞིན་མ་གྲུབ་པ་ཆུ་ཟླ་ལྟ་བུ་ཞིག་བསམ་བློ་གཏོང་དགོས་ཡོད་རེད། ད་སྣང་ལ་རང་བཞིན་མ་གྲུབ་པའི་ཆུ་ཟླ་ལྟ་བུ་ཟེར་ཡ་དེ་ངས་དེ་གང་ཉིད་ཏོག་ཙམ་ཅིག་ཞུས་པ་ཡིན་ན། དཔེར་ན་ཆུ་ནང་གི་ཟླ་ཡི་གཟུགས་བརྙན་ཤར་ཡོང་དུས་སྐབས་དེ་ན་ལ། ཆུ་ནང་གི་ཟླ་ཡི་གཟུགས་བརྙན་དེ་ཟླ་བ་དངོས་གནས་མ་ཡིན་པ་དེ་སུ་ཡིན་ན་ཧ་གོ་གི་རེད། བྱིས་པ་ཕོ་མོ། འོ་ཡ། ར་རྫི་ལུག་རྫི་འགྲོ་བསྡད་མཁན་དབུ་མ་རྩ་གཉིས་སྦྱོང་མ་མྱོང་དེ་ཚོ་གིས་དེ་ཟླ་བ་བདེན་པ་མ་ཡིན་པ་དེ་སུ་ཡིན་ན་ཧ་གོ་གི་རེད། དེ་ཟླ་བ་བདེན་པ་དེ་མ་རེད། ཡིན་ན་ཡང་དེ་འདྲ་ན་འདི་ཆུ་ནང་གི་ཟླ་ཡི་གཟུགས་བརྙན་དེ་ཟླ་བ་རྫུན་མ་རེད་ཟེར་དེ་ཙམ་གྱིས་དབུ་མ་གི་ལྟ་བ་རྟོགས་པའི་གི་གོ་ཆོད་ཡོད་མ་རེད་དེ། འོ་ཡ། དེ་འདྲ་བྱེད་ཡོང་དུས་སྐབས་སུ་ད་ཆུ་ནང་གི་ཟླ་ཡི་གཟུགས་བརྙན་ཁོ་རང་གྲུབ་གི་འདུག་དང་གྲུབ་གི་མི་འདུག་ཡང་དག་པའི་ཤེས་རབ་ཀྱིས་འཚོལ་དགོས་ཡོད་རེད། གཟུགས་བརྙན་དེ། ད་ང་རང་ཚོ་དྲན་ཡོད་རེད་ཡ། ཆུ་ནང་གི་ཟླ་ཡི་གཟུགས་བརྙན་ཤར་འོང་དུས་སྐབས་སུ་ལ། གཟུགས་བརྙན་དེ་ད་གྲུབ་ཀྱི་རེད། ཟླ་བ་དངོས་གནས་དེ་ད་མ་རེད་མ་གཏོགས་གཟུགས་བརྙན་དེ་ད་ལོས་གྲུབ་ཡ། ང་རང་ཚོ་མིག་གིས་མཐོང་བསྡད་ཀྱི་འདུག་བ་དྲན་ན། ད་མ་བརྟགས་མ་དཔྱད་པའི་སྐོར་ལ་དེ་ཡོད་གྲུབ་གྲུབ་ལྟ་ཅི་རེད་མ་གཏོགས་ཤེས་རབ་ཀྱིས་འཚོལ་ན་ཡོད་མ་རེད། ག་འདྲ་སེ་རེད་ཟེར་ཞུས་པ་ཡིན་ན། ཆུ་ནང་གི་ཟླ་ཡི་གཟུགས་བརྙན་དེ། དེ་ནི་ཆུ་དང་གཅིག་རེད་དང་། ཆུ་ལས་ཁ་ཁ་ཞིག་རེད་ཡ། ད་རེས་ཤེས་རབ་ཀྱིས་འཚོལ་དགོས་ཡོད་ར། ཚན་རིག་པ་འདྲ་ཡིན་ན་རྒྱང་ཤེལ་དེ་འདྲས་ཀྱིས་འཚོལ་འགྲོ་གི་རེད། ང་རང་ཚོ་རྒྱང་ཤེལ་དགོས་ཡ་ཡོད་མ་རེད། སོ་སོར་རྟོག་པའི་ཤེས་རབ་ཀྱིས་འཚོལ་འགྲོ་དུས། ཆུ་ནང་གི་ཟླ་ཡི་གཟུགས་བརྙན་དེ་ཆུ་དང་གཅིག་ཡིན་ཟེར་ན་ཡ། ནམ་མཁའ་ནང་གི་ཟླ་བ་དེ་སྤྲིན་པས་བསྒྲིབས་སོང་བ་ཡིན་ན་ཡང་ཆུ་ནང་གི་ཟླ་ཡི་གཟུགས་བརྙན་མཐོང་དགོས་ཡོད་རེད་ཁོ། ཆུ་དང་གཅིག་རེད་དེ་ཡོད་རེད། ཆུ་དང་གཅིག་ཡིན་ན་ནི་ཁོ་ཆུ་མཐོང་ལ་ཁོ་མི་མཐོང་རྒྱུ་མཚན་མི་འདུག་འོ་ཡ། ད་ཆུ་ནང་གི་ཟླ་ཡི་གཟུགས་བརྙན་དེ་ཆུ་ལས་ཁ་ཁ་ཅིག་ཡོད་ཟེར་ལབ་སོང་བ་ཡིན་ན། ཁྱོད་ཀྱི་རྡུལ་ཕྲན་རེ་རེ་བཞིན་ནས་ཕར་ཕུད་སོང་བ་ཡིན་ན། འོ་ཡ། ཆུ་ལས་ལོགས་སུ་ཟླ་ཡི་གཟུགས་བརྙན་ཟེར་མཁན་དེ་རྡུལ་ཕྲ་རབ་ཙམ་ཡང་གྲུབ་པ་ཡོད་མ་རེད་ད། དེ་ཤེས་རབ་ཀྱི་ཚད་ན་དེ་འདྲ་རེད། ཡང་དག་པའི་ཤེས་རབ་ཀྱི་ཚད་སོང་བ་ཡིན་ན་ཆོས་གང་དང་གང་ཡིན་ན་ཡང་ཁོ་རིག་པ་དེའི་ངོ་སྐལ་ནི་རྩ་རྙེད་ཀྱི་ཡོད་མ་རེད། བཞག་ཐུབ་ཀྱི་ཡོད་མ་རེད་ཁོ། དེ་མ་བརྟགས་མ་དཔྱད་པའི་ངོ་ལ་ཀུན་རྫོབ་ཀྱི་འཁྲུལ་པའི་ངོ་དེ་ནང་ལ་ཡ་ཅིག་མིག་ངོ་ལ་གཟུགས་མཐོང་གི་ཡོད་རེད། རྣ་བ་ངོ་ལ་སྒྲ་འདྲ་མི་འདྲ་ཐོས་ཀྱི་ཡོད་རེད། འོ་ཡ། སྣ་ཡི་ངོ་ལ་དྲི་འདྲ་མི་འདྲ་བྲོ་གི་ཡོད་རེད། བྲོ་གི་ཡོད་རེད་དེ། དེ་ཀུན་རྫོབ་མ་དག་འཁྲུལ་པའི་ངོ་ལ་ཁོ་སྒྱུ་མ་ལྟ་བུ་དང་རྨི་ལམ་ལྟ་བུ་དང་དྲི་ཟའི་གྲོང་ཁྱེར་ལྟ་བུའི་སྣང་བ་ཅིག་འདི་འདྲ་ཅིག་འཆར་ཡོང་གི་ཡོད་རེད་མ་གཏོགས་བྱས་པ་ཞིག་གི་ཤེས་རབ་ཀྱི་ཚད་ན་ཆོས་སྒྲུབ་མཁན་དང་བསྒྲུབ་བྱ་གི་ཆོས་དེ་ཚོ་དེ་གང་ཡང་འཁྲུལ་གི་ཡོད་མ་རེད། འོ་ཡ། དེ་འདྲ་བྱེད་འོང་དུས་སྐབས་སུ་དུས་རྒྱུན་ང་རང་ཚོ་ཤེས་རབ་སྙིང་པོ་ནས་གསུངས་པ་ནང་བཞིན་བྱས་ནས་གཟུགས་སྟོང་པའོ་ཟེར་བ་ནང་བཞིན་བྱས་ནས་གཟུགས་དེ་ལ་ཤེས་རབ་ཀྱི་ཚད་ཡོང་ན། འོ་ཡ། ད་ལྟ་ནང་བཞིན་བྱས་ནས། འོ་ཡ། གཟུགས་ཀྱི་རྒྱུ་ལ་དཔྱད་པ་བྱེད། གཟུགས་ངོ་བོ་ལ་དཔྱད་པ་བྱེད། གཟུགས་འབྲས་བུ་ལ་དཔྱད་པ་བྱེད། རྒྱུ་འབྲས་ངོ་བོ་ཉིད་གསུམ་གང་གི་སྒོ་ནས་ཤེས་རབ་ཀྱི་ཚད་ཡོང་དུས་གཟུགས་བཞག་ཐུབ་ཡོད་མ་རེད། དེའི་རྒྱུ་མཚན་སྒོ་ནས་གཟུགས་སྟོང་པའོ་ཟེར། དེ་ནས་མ་བརྟགས་མ་དཔྱད་པའི་ཀུན་རྫོབ་འཁྲུལ་པའི་ངོ་དེ་ནང་ལ་མ་བརྟགས་མ་དཔྱད་ངོ་ལ་བཞག་བཞག་པ་ཡིན་ན་ནི་ཀྱེ། སྟོང་པ་ཉིད་གཟུགས་སོ་ཟེར་བ་ནང་བཞིན་བྱས་ནས་སྟོང་ཉིད་རྟེན་འབྱུང་གི་ངོ་བོ་ལ་ཚུར་ཤར་བྱས་ནས་ཨ་ནི་སྒྱུ་མ་ལྟ་བུའི་སྣང་བ། རྨི་ལམ་ལྟ་བུའི་སྣང་བ། དྲི་ཟའི་གྲོང་ཁྱེར་ལྟ་བུའི་སྣང་བ་འགག་མེད་ཅིག་ཤར་ཡོང་གི་ཡོད་རེད། ཤར་བ་དེ་ད་ག་རང་རིག་པའི་ཚད་ན་གྲུབ་ཀྱི་ཡོད་མ་རེད། དེ་ནང་བཞིན་དུ་བྱས་ནས་ད་དེ་འདྲའི་གི་སྟོང་ཉིད་དང་བདག་མེད་ཀྱི་རྩིས་ཟིན་པའི་སྒོ་ནས་དེ་ནས་ག་རེ་ཟེར་གི་ན་ཉམས་བཞེས་གནང་ཡ་དེ། བདག་མེད་ཀྱི་རྩིས་ཟིན་པའི་སྒོ་ནས་ཉམས་བཞེས་གནང་ཡ་དེ་ད་གཙོ་བོ་དངོས་གཞི་དམིགས་མེད་དམ་པ་ཟེར། ད་ཡ་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་དེ་ཚོ་སྒང་ལ་ཞུས་པ་ཡིན་ན་ནི་དེ་ནས་ཀྱི་སེམས་ཀྱི་གནས་ལུགས་ངོ་འཕྲོད་བྱས་ནས་དེ་ནས་གནས་ལུགས་སྒང་ལ་ངང་སྐྱོང་ནས་བཞུགས་བསྡད་དེ་ཚོ་རེད། ད་དེ་ཚོ་ཁོ་སོ་སོ་སེམས་ངོ་འཕྲོད་མཁན་ཅིག་ཡིན་ན་ནི་དེའི་སྒང་ལ་ཡག་དགོས་ཀྱི་ཡོད་རེད། ལྷག་པར་དུ་རྫོགས་པ་ཆེན་པོ་རེ་ཡིན་ན་དེ་ནི་སེམས་དང་རིག་པ་ཤན་ཕྱེ་ནས་ཉམས་ལེན་སེམས་ཐོག་ཏུ་མི་བཞག་ཉམས་ལེན་རིག་ཐོག་ཏུ་བཞག་ཟེར་ཡ་ནང་བཞིན་དུ་བྱས་ནས་དེ་ནས་ཁོ་རང་དེའི་གི་ལྟ་བ་དེ་སྒང་ལ་མཉམ་པར་བཞག་བྱས་ནས་དེའི་གི་ངང་སྐྱོང་ནས་གནས་དགོས་ཡ་དེ་འདྲ་རེད། ད་ཡིན་ན་ཡང་ཁྱིམ་པ་ཕོ་མོ་འདྲ་པོ་ཅིག་ཡིན་ན་ད་ཀྱི་བདག་མེད་མི་ཤེས། དེ་ནས་དེ་འདྲའི་གི་རིག་ངོ་ཡང་མི་འཕྲོད། དེ་འདྲ་འདྲ་ཅིག་ཡིན་ན་ད་དངོས་གཞི་དམིགས་མེད་དམ་པ་ཟེར་ཡ་དེ་ག་འདྲས་ཉམས་བཞེས་གནང་དགོས་ཀྱི་ཡོད་རེད་ཟེར་ཞུས་པ་ཡིན་ན། དངོས་གཞི་དམིགས་མེད་དམ་པ་དེ་ལ་རྗེས་མཐུན་པ་ཟེར་གྱི་ཡོད་དེ་རེད། ད་དེ་ལྟོ་བདེ་པོ་ཅིག་ཞུས་པ་ཡིན་ན། ད་འདི་འདི་ག་རེ་ཟེར་གི་རེད་གོ། ཕྱག་འཚལ་གི་ཡོད་ན་སྐོར་ར་བསྐོར་གི་ཡོད་ན་ཉམས་ལེན་གང་དང་གང་གནང་གི་ཡོད་ན། དགེ་བ་དེ་ལ་སེམས་རྩེ་གཅིག་ཏུ་གཏད་བསྡད་པ་ཡིན་ན་དངོས་གཞི་དམིགས་མེད་དམ་པ་རྗེས་མཐུན་པ་ཞིག་ཆགས་ཀྱི་ཡོད་རེད་གསུངས་རེད། དེ་ཆགས་དགོས་པའི་རྒྱུ་མཚན་གང་ཟེར་ཞུས་པ་ཡིན་ན། དུས་རྒྱུན་ང་རང་ཚོ་རྣམ་རྟོག་དེ་རེ་བ་དང་དོགས་པ་དང་དེ་འདྲས་ཀྱི་དཔེར་ན་རླུང་ཁ་གི་མར་མེ་ནང་བཞིན་བྱས་ནས་དེ་ནས་སེམས་ཡར་གཡོ་མར་གཡོ་བྱས་གནང་དུ་ཡོད། ད་ད་ལྟ་འདི་དགེ་བ་དེ་སྒྲུབ་ཡོང་དུས་དགེ་བ་དེ་སྒང་ལ་སེམས་རྩེ་གཅིག་ཏུ་བྱས་དགེ་བའི་དམིགས་པ་དེ་ལ་བཞག་ཡོང་དུས། དུས་རྒྱུན་གྱི་རྣམ་རྟོག་མང་པོ་ཅིག་དམིགས་པ་མང་པོ་ཅིག་ཤི་འགྲོ་གི་ཡོད་ར། དེ་བའི་རྒྱུ་མཚན་གྱི་སྒོ་ནས། དངོས་གཞི་དམིགས་མེད་དམ་པ་རྗེས་མཐུན་པ་ཞིག་ཆགས་ཡོད་རེད་གསུངས། ད་མཚན་ཉིད་པ་དེ་ངས་ད་གིན་ཞུས་པ་ནང་བཞིན་རེད། དབུ་མའི་གི་ལྟ་བ་སྒང་ལ་བཞག་ཡ། དེ་ནས་ཕྱག་རྒྱ་ཆེན་པོའི་གི་ལྟ་བ། རྫོགས་པ་ཆེན་པོའི་གི་ལྟ་བ་ལ་སོགས་པ་དེ་ཚོ་ལྟ་བའི་སྒང་ལ་བཞག་ཡ་དེ་རེད་དེ་ར། འོ་དེ་འདྲས་བྱས་ནས་ད་གང་ལྟར་དངོས་གཞི་དམིགས་མེད་དམ་པ་རྗེས་མཐུན་པ་སོང་ན་དེ་འདྲས་རེད། དེ་ནང་བཞིན་དུ་བྱས་ནས། ད་དེ་ནས་ནི་དམ་པ་རྣམ་པ་གསུམ་ནང་ནས་ཐ་མ་དེ་མཇུག་བསྔོ་བ་དམ་པ་ཟེར་ནས། མཇུག་བསྔོ་བ་དམ་པ་དེ། ད་ང་རང་ཚོ་ཉི་མ་གཅིག་ལ་ཕྱག་འཚལ་ཡ་དང་སྐོར་ར་བསྐོར་ཡ་འདྲ་པོ་དང་ཁ་འདོན་འདོན་ཡ་བྱས་ཡོད་ན་འདྲ། དེ་ནས་བྱམས་པ་དང་སྙིང་རྗེ་སྒོམ་ཡོད་ན་འདྲ། དེ་ནང་བཞིན་བྱས་ནས་ཡ་གསང་སྔགས་ཀྱི་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་ག་རེ་ཉམས་བཞེས་གནང་ཡོད་ན། ད་རིང་གི་དགེ་རྩ་དེ་རང་གི་རྒྱུད་ལ་ནི་རིན་པོ་ཆེ་གསེར་ལྟ་བུ་ཞིག་རག་ཡོད་རེད། རག་ཡོད་རེད་དེ་གསེར་དེ་བེད་སྤྱོད་ག་འདྲས་གཏོང་ན་མ་གཏོང་ན་སོ་སོ་ལ། འདི་ནི་རང་དབང་ཡོད་དེ་ར་ཡ། སྐུ་འདྲ་བཟོ་གི་ཡིན་དང་། གསེར་ཐག་བཟོ་གི་ཡིན་དང་། རྣ་རྒྱན་བཟོ་གི་ཡིན་དང་། ག་རེ་བཟོ་ན་སོ་སོ་གི་འདོད་པ་ཡིན་པ་ནང་བཞིན་དུ་བྱས་ནས། ད་རིང་ཉི་མ་གཅིག་བསགས་པའི་དགེ་རྩ་དེ་ཚོ། ཨ་ནི་བེད་སྤྱོད་གང་ལ་གཏོང་གི་ཡིན་ཟེར་དེ་རེད། རང་གི་ཆེད་དུ་བེད་སྤྱོད་གཏོང་གི་ཡོད་ན་ནི་གཞན་གྱི་ཆེད་དུ་བེད་སྤྱོད་གཏོང་གི་ཡོད། རང་གི་ཆེད་དུ་གཏོང་ན་ཀྱེ་ངན་སོང་གསུམ་ལ་ཐར་ཡག་ཆེད་དུ་བེད་སྤྱོད་བཏང་གི་ཡིན། ད་ནི་འཁོར་བ་ཡོངས་རྫོགས་ལ་ཐར་ཡག་ཆེད་དུ་བཏང་གི་ཡིན་ཟེར། ད་དེ་འདྲའི་གི་ཁོ་སོ་སོ་གི་བསྔོ་བ་གང་ལ་བསྔོ་གི་ཡིན། གང་བེད་སྤྱོད་གཏོང་གི་ཡིན། སོ་སོ་གི་དེ་བསྔོ་བ་མ་བསྔོ་གོང་ནས་གྲ་སྒྲིག་བྱེད་ཀྱི་རེད། ད་ཡ་བསྔོ་བ་དེ་དགེ་རྩ་གསེར་ལྟ་བུ་དེ་ངས་རང་གི་ཆེད་དུ་གཏོང་གི་མིན། ད་ལྟ་བར་དུ་རང་དོན་རྐྱང་རྐྱང་བྱས་ནས་འཁོར་བར་ལྷུང་བསྡད་ཀྱི་འདུག་ད་ཡིན་དུས་རང་དོན་ཏིལ་འབྲུ་ཙམ་ཡང་འབྲེལ་མེད། གཞན་སེམས་ཅན་གྱི་ཆེད་དུ་བསྔོ་གི་ཡིན་དྲན། གཞན་སེམས་ཅན་གྱི་ཆེད་དུ་བསྔོ་གི་ཡིན་དྲན་ན་དེ་ནི་གང་དུ་བསྔོ་གི་ཡིན་ཡ། ལྷ་མིའི་བདེ་འགྲོའི་ཆེད་དུ་བསྔོ་གི་ཡིན་ད་བསྔོ་གི་ཡིན་ད་ནི་འཁོར་བ་ལས་ཐར་ཡག་ཆེད་དུ་བསྔོ་གི་ཡིན་ད་ནི་ཡང་ན་ནི་སྲིད་ཞི་གཉིས་ཀྱི་མཐའ་ལས་འདས་པའི་སངས་རྒྱས་གོ་འཕང་བསྔོ་གི་ཡིན་ཟེར་ཡག་གི་ད་དེ་གང་སླེབས་ཡོང་གི་ཡོད་རེད། དེ་འདྲ་བྱས་ཡོང་དུས་བསྔོ་བ་ཡག་ཤོས་དེ་གང་རེད་ཟེར་དུས་སྐབས་སུ་ཨ་ནི་མ་རྒན་སེམས་ཅན་འདི་ཚོ་སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་ནས་རྣམ་མཁྱེན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་ལ་ད་རིང་ངས་ཕྱག་འཚལ་རྒྱུ་ཡིན་ན་འདྲ་སྐོར་ར་སྐོར་རྒྱུ་ཡིན་ན་མཎྜལ་བསམ་རྒྱུ་ཡིན་ན་མཆོད་མེ་རྐང་གཅིག་ཕུལ་རྒྱུ་ཡིན་ན་དེ་ཚུན་ཆད་ཚང་མ་ཐམས་ཅད་དེ་ཆེད་དུ་ཡིན་ཟེར་ཡག་གི་བསྔོ་བཞག་པ་ཡིན་ན་ད་བསྔོ་བ་ནང་ནས་ཡག་ཤོས་རེད། ཨོ་ཡ། དེ་འདྲ་བྱས་ཡོང་དུས་སྐབས་སུ་བསྔོ་བ་བསྔོ་ན་ཕན་ཡོན་ག་རེ་ཡོད་རེད་མ་བསྔོ་ན་སྐྱོན་ག་རེ་ཡོད་རེད་ད་ང་ཚོ་དེ་གི་དང་པོ་ཤོད་དགོས་ཀྱི་འདུག་དེ་འདྲ་ཡིན་དུས། དེའང་ཀླུ་ཡི་རྒྱལ་པོ་རྒྱ་མཚོས་ཞུས་པའི་མདོ་ནང་ལོགས་ལ། ཇི་ལྟར་རྒྱ་མཚོ་ཆུ་ཐིགས་ཁྱེར་ནང་ལོགས་རྒྱ་མཚོ་མ་ཟད་བར་དུ་དེ་མི་ཟད། དེ་བཞིན་བྱང་ཆུབ་ཡོངས་བསྔོའི་དགེ་བ་ཡང་བྱང་ཆུབ་མ་ཟད་བར་དུ་དེ་མི་ཟད་ཟེར་ནས་གསུངས་པ་ནང་བཞིན་དུ་བྱས་ནས། དཔེར་ན། ཆུ་ཐིགས་པ་གཅིག་ཡོད་ན་དེ་རྒྱ་མཚོ་ནང་བླུགས་བཞག་པ་ཡིན་ན་རྒྱ་མཚོ་མ་སྐམ་གྱི་བར་དུ་ཆུ་ཐིགས་པ་དེ་སྐམ་གི་མ་རེད་ཡ། ད་ཆུ་ཐིགས་པ་དེ་བྱེ་མ་འདྲ་པོ་ཅིག་ནས་བླུགས་བཞག་པ་ཡིན་ན། དེ་ལམ་སང་སྐམ་འགྲོ་གི་རེད་ཡ། དཔེ་དེ་ནང་བཞིན་དུ་བྱས་ནས། བསྔོ་བ་གི་རྩིས་མ་ཟིན་གི་དགེ་རྩ་དེ། འབྲས་བུ་ལན་གཅིག་ཙམ་སྨིན་ནས་དེ་རྫོགས་ཚར་རེད་གསུངས། དེ་ག་ནང་བཞིན་དུ་བྱས་ནས། ག་རེ་ཟེར་གི་རེད་གོ། སྤག་རུག་ད་རིང་དགེ་བ་འདྲ་ཅིག་བསགས་བྱས་དེ་ནས་སྤག་རུག་ལས་ལམ་སང་མ་མ་བསྔོ་བ་བཞག་བཞག་པ་ཡིན་ན་ཧོ་ཏུ་ཀ་དེ་ཁོང་ཁྲོ་འདྲ་པོ་ཤུགས་ཆེན་པོ་སྐྱེས་ཡོང་པ་ཡིན་ན་ཡང་དགེ་རྩ་གསེར་ལྟ་བུ་དེ་ཉོན་མོངས་པའི་ཁོང་ཁྲོ་འཆང་མཁན་དེ་གིས་འཕྲོག་འགྲོ་ཡོད་དེ་ནི་ད་གིན་དགེ་རྩ་རྩ་མེད་བཟོ་འགྲོ་ཡོད། འོ་དེ་འདྲ་ཡིན་དུས་སྐབས་སུ་ད་ཆོས་གང་དང་གང་བསྒྲུབས་ན་ཡང་ཁོ་ཐུན་རེ་རེའི་མཚམས་ལ་ཁོ་ཁ་ཐུག་ཁ་ཐུག་མ་བསྔོ་བཞག་པ་ཡིན་ན་དེ་ཕྱིས་སུ་ཁོང་ཁྲོ་འདྲ་སྐྱེས་བཞག་པ་ཡིན་ན་ཡང་ཁོང་ཁྲོ་ཁོང་རང་གི་ཉེས་དམིགས་དེ་ལོས་ཡོད་མ་གཏོགས་ད་གིན་སྔོན་གྱི་དགེ་རྩ་དེ་འཕྲོག་ཐུབ་ཀྱི་ཡོད་མ་རེད། དེ་འདྲ་བྱེད་ཡོང་དུས་ད། བསྔོ་བ་ཟེར་དེ་བསྔོས་ན་ཕན་ཡོན། མ་བསྔོ་ན་སྐྱོན་དེ་འདྲ་ཡོད་དེ་རེད། དེ་བསྔོ་བའི་རྩིས་ཟིན་པའི་གི་དགེ་རྩ་དེ་ནི་ཇི་སྲིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སོ་སོ་དུས་རྒྱུན་ག་རེ་ཟེར་གི་ན་ལྷ་ཡི་ལུས་རྟེན་ཐོབ་ཡོད་ན་མི་ཡི་ལུས་རྟེན་ཐོབ་ཡོད་ན་དེའི་སྐབས་སུ་ལས་དེ་བསོད་ནམས་དཔག་ཏུ་མེད་པ་རྒྱུན་ཆད་མེད་པ་འབྱུང་བསྡད་ཡོད་རེད་གསུངས། དཔེར་ན་ང་རང་ཚོའི་དངུལ་ཁང་ནང་ལ་པེ་ཤག་ཕར་བཅུག་བཞག་པ་ཡིན་ན་ལོ་རེ་རེ་ལ་དེ་ནས་སྐྱེད་ཀ་བོ་བསྡད་ཀྱི་འདུག་དེའི་བཟོ་འདྲ་པོ་བྱས་ནས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་བསྔོ་བཞག་རྒྱུ་གི་དགེ་རྩ་དེ་གི་བསོད་ནམས་དེ་དེ་ནས་སོ་སོ་གི་བསོད་ནམས་དེ་ཐོབ་ཐོབ་པ་བྱས་རྒྱུན་མ་ཆད་པ་བར་མ་ཆད་པ་ཐོབ་བསྡད་ཡོད་པ་དེ་འདྲས་གསུངས་རེད། དེ་འདྲས་ཡིན་དུས་སྐབས་སུ་ད་དགེ་རྩ་དེ་བསྔོ་བར་བྱེད་པ་དེ་ལ་ཡང་ཁྱད་ཟེར་གི་རེད་ན་བསྔོ་བ་དེ་ལ་བསྔོ་བ་དུག་ཅན་དང་དུག་མེད་ཟེར་རྣམ་པ་གཉིས་ཡོད་དེ་རེད། དེ་བསྔོ་བ་དུག་ཅན་ཟེར་ཡ་དེ་ཡང་ཀྱི་བསྔོ་མཁན་གྱི་སོ་སོ་ཡང་བདེན་པར་འཛིན། བསྔོ་རྒྱུའི་དགེ་རྩ་དེ་ཡང་བདེན་པར་འཛིན། བསྔོ་ས་གི་ཡུལ་དེ་ཡང་བདེན་པར་འཛིན་ན་དེ་ནི་འཁོར་གསུམ་དེ་བདེན་པར་འཛིན་ཚར་ན་ད་ག་རེ་ཟེར་གི་ན། མདོ་སྡེ་པ་རྣམས་གསུངས་པ་ནང་བཞིན་རེད། འོ་ཡ། ཇི་ལྟར་དུག་དང་འདྲེས་པའི་ཁ་ཟས་བཟང་ཟ་བ། དཀར་པོའི་ཆོས་ལ་མོས་པའང་དེ་བཞིན་རྒྱལ་བས་གསུངས་ཟེར་བ་ནང་བཞིན་དུ་བྱས་ནས་དེ་ནི། ཟས་ཞིམ་པོ་ཅིག་ནང་དུག་བཏབ་ཡོད་པ་ཡིན་ན་ཟ་དུས་དེ་ཞིམ་པོ་འདྲ་ཅིག་ཡོད་རེད་དེ་ཡིན་ནའང་ཕུགས་ལ་རང་གནོད་སྐྱེལ་ཡོང་ཡོད་རེད། དེ་འདྲ་ཡིན་དུས་བདེན་འཛིན་དེ་གི་འོ་ཡ། ཅིག་སོ་སོ་བསྔོ་མཁན་དང་བསྔོ་རྒྱུ་དང་བསྔོ་ས་གི་ཡུལ་གསུམ་པོ་དེ་བདེན་པར་འཛིན་སོང་བ་ཡིན་ན་འགྲིག་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་སུ་བསྔོ་མཁན་གི་ཡུལ་དེ་ཡང་མ་གྲུབ། ད་གིན་ངས་ཆུ་ནང་གི་ཆུ་མདའ་ནང་བཞིན་དཔེ་ལེན་ཡིན་པ་ཟེར་ན་གྲུབ་གི་མི་འདུག་ཨ་ཡ། མ་བརྟགས་མ་དཔྱད་ངང་ལས་སྒྱུ་མ་དང་རྨི་ལམ་ལྟ་བུ་ཁོ། དེ་འདྲ་བྱས་ནས་ཀུན་རྫོབ་འཁྲུལ་པའི་ངོ་ཐ་ན་ལ་བསྔོ་མཁན་དང་། བསྔོ་རྒྱུའི་དགེ་རྩ་དང་བསྔོ་ས་ཡུལ་གསུམ་པོ་དེ་ཀུན་རྫོབ་འཁྲུལ་པའི་ངོ་ལ་གྲུབ་ཡོད་དེ་གྲུབ་པ་ལྟར་དུ་གྲུབ་པ་དེ་ཚོ་ཡང་བདེན་པར་མ་རེད། སྣང་ལ་རང་བཞིན་མ་གྲུབ་པ་སྒྱུ་མ་དང་རྨི་ལམ་ལྟ་བུ་གི་རྩིས་ཟིན་པའི་སྒོ་ནས་ཨ་ནི་བསྔོ་དགོས་ཡོད་རེད། འོ་དེ་འདྲའི་བྱེད་ཡོང་དུས་སྐབས་སུ་ད་བསྔོ་བ་དུག་མེད་དེ་དེ་འདྲ་ཞིག་རེད། ད་དེ་འདྲ་ཞིག་བྱེད་ཐུབ་ཀྱི་མི་འདུག་ན་བསྔོ་བ་སྐྱོན་མེད་ཟེར་ཡོང་དུས་སྐབས་སུ། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ག་འདྲའི་བསྔོ་གི་ཡོད་པ། མ་འོངས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཇི་ལྟར་བསྔོ་བར་འགྱུར་བ་དང་། ད་ལྟ་ཡོད་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ག་རེ་བསྔོ་བ་མཛད་པ་ནང་བཞིན་ངས་ཡང་དེ་ནང་བཞིན་བསྔོ་གི་ཡིན་དྲན་ནས། ད་ངས་བསྔོ་བ་རྒྱག་སྟངས་དེ་ཚོ་ཧ་གོ་གི་མེད་དེ་ཡིན་ན་ཡང་ཁོང་རྣམ་པ་ག་རེ་བསྔོ་གི་ཡོད་ན་དེ་ནི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་འཕགས་པ་འཇམ་དཔལ་དབྱངས་དང་རྗེ་བཙུན་སྒྲོལ་མ་དང་སྤྱན་རས་གཟིགས་ཁོང་རྣམ་པ་གིས་ཇི་ལྟར་བསྔོ་བ་བཞིན་དུ་བདག་གིས་ཀྱང་དེ་དེ་བཞིན་དུ་བསྔོ་གི་ཡིན་དྲན་ན། ད་དེ་བསྔོ་བ་སྐྱོན་མེད་ཟེར་གི་འདུག་གོ་སོ་དཔེ། སྤུས་དག་པོ་བརྩིགས་ཡོད་རེད། དེ་ནས་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཟེར། དེ་འདྲའི་གི་ཚིགས་བཅད་དེ་ཚོ་མ་སྐྱོར་ཤེས་ན་སྐྱོར། སྐྱོར་མ་ཤེས་ན་ཡང་དེའི་གི་དོན་དག་དེ་ཚོ་ད་དེ་འདྲའི་བྱས་ནས་བསམ་བློ་གཏོང་ནས་དགེ་བ་དེ་བསྔོ་ཡོད་པ་ཡིན་ན། ད་དམ་པ་རྣམ་པ་གསུམ་ཟེར་ཡ་དེ་ནང་དངོས་གནས་དྲང་གནས་གི་ཆོས་གང་དང་གང་ཉམས་ལེན་བྱས་ཡོད་པ་ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་རྒྱུ་ཆ་ནང་འགྲོ་ཡ་དེ་ལ་ཐབས་ལམ་ཡག་ཤོས་དེ་ད་དམ་པ་རྣམ་པ་གསུམ་དེ་རེད། དེ་ཡིན་དུས། ད་གིན་གོང་དུ་ཞུས་པ་ནང་བཞིན་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་མ་དགོས་ན་མ་དགོས་རེད་མ་གཏོགས་དེ་དེ་རྩིས་སོང་དེ་སོང་གི་རྩིས་ཟིན་དགོས་ཀྱི་ཡོད་རེད། དེ་དེ་ནང་ལོགས་ལ། བདེན་པ་གཉིས་འདུས་ཏེ་ཡོད་རེད་དམ་པ་རྣམ་པ་གསུམ་དང་། འོ་ཡ་ཚོགས་གཉིས་འདུས་ཏེ་ཡོད་རེད། དཔེར་ན། སྦྱོར་བ་སེམས་བསྐྱེད་དམ་པ་དང་རྒྱུ་བསྔོ་བ་དམ་པ་གཉིས་དེ། བསོད་ནམས་ཀྱི་ཚོགས་རེད། དངོས་ཀྱི་དམིགས་མེད་དམ་པ་དེ་ཡེ་ཤེས་ཀྱི་ཚོགས་རེད། བདེན་པ་གཉིས་ཀྱི་དབང་དུ་བཏང་ན་སྦྱོར་བ་སེམས་བསྐྱེད་དམ་པ་དང་མཇུག་བསྔོ་བ་དམ་པ་གཉིས་ཀུན་རྫོབ་བདེན་པ་རེད། དངོས་གཞི་དམིགས་མེད་དམ་པ་དེ་དོན་དམ་བདེན་པ་རེད་དེ། དེ་འདྲ་བྱེད་འོང་དུས་ད་ཚོགས་གཉིས་དེ་རང་གི་རྒྱུད་ལ་རྫོགས་པར་བྱེད་འགྲོ་གི་ཡོད་རེད། ཚོགས་གཉིས་རྫོགས་དུས་དེ་ནས་རང་རྒྱུད་ཀྱི་སྒྲིབ་གཉིས་སྦྱང་བྱས་ནས་ཨ་ནི་སྐུ་གཉིས་མངོན་དུ་བྱེད་འགྲོ་ཡ། ད་དེ་འདྲ་བྱས་དུས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་གི་ཐབས་ཚང་ལ་མ་ནོར་བ་དེ་དམ་པ་རྣམ་པ་གསུམ་འདུས་ཏེ་ཡོད་དུས། ད་ང་རང་ཚོ་དུས་རྒྱུན་ཁྱིམ་པ་ཕོ་མོ་སུ་དང་སུ་ཡིན་ན་ཡང་ཕྱག་འཚལ་ན་སྐོར་ར་བསྐོར་ན་གང་ཡིན་ན་ཡང་དམ་པ་རྣམ་པ་གསུམ་གྱིས་རྩིས་ཟིན་ཡ་དེ་ཨ་ནི་གལ་ཆེན་པོ་རེད་དེ་ཡོད་རེད། དེ་མ་ཡིན་པ་བྱས་ནས་དེ་ནི་ཡ་ངའི་ཡིན་ངེས་ཀྱི་ཀུན་སློང་གང་ཡིན་གང་ཡིན་ཧ་མ་གོ་ཕྱག་འཚལ་སྐོར་ར་བསྐོར་བསྡད་པ་ཡིན་ན་ཡང་དེ་དགེ་རྩ་དེ་གང་ན་འགྲོ་གི་ཡིན་ཁྱེད་གང་ཧ་གོ་གི་མ་རེད། འོ་ཡ། དེ་འདི་ཐེག་པ་ཆེན་པོའི་ཆོས་ཡིན་དང་ཐེག་པ་ཆུང་ངུའི་ཆོས་ཡིན་དེ་ཚོ་དབྱེ་ཕྱེ་དགོས་ཡོད་ན་རང་གི་རང་ཀུན་སློང་དེ་ལ་བསམ་བློ་གཏོང་བྱས་ནས་ཨ་ནི་དེ་འདྲ་ཅིག་གནང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ང་རང་ཚོ་ཐེག་ཆེན་ཆགས་ཡོད་དང་ཐེག་དམན་ཆགས་ཡོད། དཔེར་ན་ད་རིང་ང་ཀྱི་རྙིང་མ་གི་བཀའ་དགོངས་ཕུལ་སོང་། གསར་མ་གི་གསང་བདེ་འཇིགས་གསུམ་འདྲ་པོ་ཅིག་གང་ཉམས་ལེན་བྱེད་ཀྱི་ཡོད་ན་ཡང་ངའི་ཀུན་སློང་དེ་ནམ་མཁའ་དང་མཉམ་པའི་མ་རྒན་སེམས་ཅན་འདི་ཚོ་སྡུག་བསྔལ་རྒྱུ་འབྲས་བྲལ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཆེད་དུ་དམིགས་ཡུལ་ཡིད་ལ་བཟུང་ནས་སྒྲུབ་ཡོད་ན་ནི་ཐེག་པ་ཆེན་པོའི་ཆོས་རེད་མ་གཏོགས་ཆོས་པ་ཞིག་གིས་རང་ཉིད་ཀྱི་ཆེད་དུ་ལ་ཅིག་ཚེ་འདི་ལ་ནད་ཞི་བ་གདོན་ཞི་བ་ཚེ་ཕྱི་མ་རང་ཉིད་དེ་ནས་ཡག་པོ་འབྱུང་ཡ་དེ་འདྲའི་གི་དམིགས་ཡུལ་བཟུང་ས་ནས་བཟུང་སྟེ། འོ་ཡ་རྙིང་མ་གི་བཀའ་བརྒྱད་ཉམས་ལེན་བྱེད་ན་བྱེད། གསར་མ་གི་དུས་འཁོར་ཉམས་ལེན་བྱེད་ན་བྱེད། དེ་ནས་རང་གི་སྒྲུབ་ཀྱི་ཆོས་དེ་ནི་ཐེག་པ་ཆེན་པོའི་ཆོས་མ་རེད་དེ། འོ་ཡ་དེ་འདྲ་ཡིན་དུས་སྐབས་སུ་བོད་ཆོས་བོད་ཀྱི་ཐེག་ཆེན་གྱི་ཆོས་ཟེར་ཡ་དེ་ཡང་ཨ་ནི་ཐེག་ཆེན་ཆོས་ཡིན་དང་མ་ཡིན་རང་ལ་བྱང་ཆུབ་ཀྱི་སེམས་ཡོད་དང་མེད་བལྟ་གི་རེད། བྱང་ཆུབ་ཀྱི་སེམས་ཡོད་དང་མེད་བལྟ་འོང་དུས་རང་གཅེས་འཛིན་དང་གཞན་གཅེས་འཛིན་ནང་ནས་གཙོ་བོ་གཞན་གཅེས་པར་བཟུང་དགོས་ཡོད་ར། དེ་འདྲ་ཡིན་དུས་སྐབས་སུ་ད་དུས་རྒྱུན་དུ་དེ་ནས་ཆོས་གང་དང་གང་བསྒྲུབ་ན་ཡང་དམ་པ་རྣམ་པ་གསུམ་གྱིས་དེ་ནས་རྩིས་ཟིན་པའི་སྒོ་ནས་ཉམས་བཞེས་གནང་རོགས་གྱིས་ཟེར་ནས། ད་ད་རིང་ག་རེ་ཟེར་གི་རེད་ན་ནང་ཆོས་ངོ་སྤྲོད་ཀྱི་ད་དོན་དག་ཅི་ཟེར་མདོར་བསྡུས་འདྲ་པོ་ཅིག་དུས་ཚོད་དུ་བསྟིམས་ནས་ད་དེ་ཙམ་ཅིག་ཞུ་ཡ་ཡིན། དེ་དེ་འདྲ་ཡིན་དུས་སྐབས་སུ་རྣམ་པ་ཚོ་གི་དུས་དང་རྣམ་པ་ཀུན་ཏུ་ལ་དེ་ཐུགས་ལ་འཇགས་གནང་རོགས་ཞུ། ད་ད་རིང་དཔལ་སངས་རྒྱས་སྔ་འགྱུར་རྙིང་མ་པའི་དེ་ནས་ཆོས་འབྱུང་ཟེར་ན་མི་འདུག་ལོ་རྒྱུས་ཟེར་ན་མི་འདུག་བསྟན་པའི་རྣམ་གཞག་ཟེར་ན་མི་འདུག་ད་དེ་ཚོ་རོབ་ཙམ་ཅིག་ཞུ་བྱས་ནས་དེའི་ཞར་ལ་དེ་ནས་ནང་ཆོས་ངོ་སྤྲོད་མདོར་བསྡུས་ཙམ་ཞིག་དེ་ནས་ཁོང་རྣམ་པ་གི་ད་དུས་ཚོད་གཏན་འབེབས་བྱས་པ་ནང་བཞིན་དུ་བྱས་ནས་དེ་ནས་རོབ་ཙམ་ཅིག་ཞུས་ཟིན་པ་རེད། ད་དེ་ལ་ནོར་འཁྲུལ་གྱི་ཆ་འདྲ་པོ་དེ་འདྲ་བྱུང་ཡོད་ན། སྔ་འགྱུར་རིག་འཛིན་རྩ་གསུམ་བརྒྱུད་པ་དང་བཅས་པའི་དྲུང་དུ་དེ་ནས་མཐོལ་བཤགས་བཟོད་གསོལ་ཞུ་རྒྱུ་དང་། གལ་ཏེ་རྣམ་དཀར་དགེ་བའི་ཆ་ཅུང་ཟད་ཙམ་ཞིག་མཆིས་ན། དེ་ནས་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་སྤྱི་དང་བྱེ་བྲག་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་ཐུབ་པ་དང་། བསྟན་པ་དེ་འཛིན་ཀུན་གྱི་གཙུག་རྒྱན། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། དཔལ་བཟང་པོ་མཆོག་གིས་གཙོས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་གང་ན་སུ་བཞུགས་ཐམས་ཅད། སྐུ་ཚེ་མི་ཤིགས་རྟག་བརྟན་ཡང་བཞིན་འཕོ་འགྱུར་བྲལ་བ་ཀུན་བཟང་ཆོས་སྐུའི་མཚོ་བཞིན་བཞད་ལ། བླ་མེད་ཀྱི་བཞེད་དགོངས་མཐའ་དག་རྩོལ་མེད་རྟ་མཆོག་ལྷུན་གྲུབ་ཏུ་འབྱུང་སྟེ། བསྟན་འགྲོར་སྨན་པའི་མཛད་འཕྲིན་ཟླ་བ་ཡར་ངོ་བཞིན་གོང་ནས་གོང་དུ་འཕེལ་ཐུབ་པ་དང་། ཡངས་པའི་རྒྱལ་ཁམས་ཀུན་ཏུ་ནད་མུག་འཁྲུག་རྩོད་ཞི་ཆར་གྱི་དུས་སུ་འབེབས་ལོ་ཕྱུགས་རྟག་ཏུ་ལེགས་པ་སོགས་གནས་སྐབས་བདེ་སྐྱིད་རྫོགས་ལྡན་གསར་པའི་དཔལ་ལ་ལོངས་སུ་སྤྱོད་དེ། མཐར་ཐུག་མཁའ་ཁྱབ་ཀྱི་སེམས་ཅན་ཡོངས་རྫོགས་ཁྱབ་བདག་རྡོ་རྗེ་འཆང་གི་གོ་འཕང་རིན་པོ་ཆེ་ཐོབ་པའི་རྒྱུར་གྱུར་ཅིག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་འོ་ལགས་སོ། བཀའ་དྲིན་ཆེ། དེ་རིང་གི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།